པྲེ་སེན་ཊི་ལ་སྐར་གསུམ། ཨ་ནི་ཁྱོད་རང་གི་love and relationship བརྩེ་དུང་སྒང་ལ། ཁྱོད་རང་འཕྲོད་བསྟེན་སྒང་ལ། ཁྱོད་རང་གི་དམིགས་ཡུལ་སྒང་ལ། ཀ་རི་ཡར་ལོག་ར། ཨ་ནི་ཁྱོད་རང་གི་ཨེ་ནར་ཇི། ད་ལྟ་ཨེ་ནར་ཇི། ཡོང་རྒྱུ་བསྡད་པའི་ཨེ་ནར་ཇི། ཨ་ནི་ཁྱོད་རང་གི་པར་ཊི་ནར་གྱི། པར་ཊི་ནར་ཡོད་ན་པར་ཊི་ནར་གྱི་ཨེ་ནར་ཇི་ག་འདྲ་འདུག་ཨ་ནི་ཡོང་རྒྱུ་བསྡད་པ། ཨ་ནི་ཁྱོད་རང་ལ་བྷི་ལེ་སིང་གསུམ་འདུག་ར་དེ། ཨ་ནི་ཁྱོད་རང་གི་ཕི་ལིང་། ཀ་རེན་ཊི་ཕི་ལིང་། ཨ་ནི་ཁྱོད་རང་གི་པར་ཊི་ནར་གྱི་ཀ་རེན་ཊི་ཕི་ལིང་དེ་རེད་ཤག་ཁྱོད་རང་ང་ཅི་དེ་རེད་ཤག་ར། ཨ་ནི་འགྲེལ་བཤད་རྒྱག་འོ་ད་ལྟ་རྗེས་ལ། ཚང་མ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཚང་མ་བདེ་པོ་ཡོད་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་བདེ་པོ་ལ་ནི་ཨོ་བདེ་པོ་འདུག་ད་བདེ་པོ་རོ་ཏིས་ཏིས་བདེ་པོ་མེད་པ་ཆགས་སོང་ན། ཚང་མ་ལ་ཆོབ་ལ་ཡིན། ཨ་ནི་ད་མི་ལ་ཡིན་དེ་ན་ཚ་ཏིས་ཏིས་བྱུང་གི་ར། ད་ནོར་མལ། འོན་ཏེ་གི་ཨ་ནི་འདི་བཟོས་རག་མ་སོང་། ལོ་ད་རྟགས་ཚོ་ལ་ག་ཚོད་ནས་བཟོ་བཟོ་སོང་བཟོས་རག་མ་སོང་། དེ་བར་དུ་ལ་ང་རང་འདི་ཁ་ལོར་ང་ཚོ་ཝའི་ཕའི་དེ་མེད་པ་ཆགས་སོང་ར། ང་ཚོ་ཆར་པ་ཤུགས་ཀྱིས་ད་ནི་ཝའི་ཕའི་དེ་ལ་ཆུ་རུ་འཛུལ་ཚིག་སོང་། ཝའི་ཕའི་མེད་ན་ཡང་ནི་ཚོ་བཟོ་ཐུབ་མི་འདུག་བཅུག་ཐུབ་བཟོ་ད་ཐུབ་འདུག་ད་ནི་བཅུག་ཐུབ་མི་འདུག་ཨ་ནི་ཡང་ཀེ་ཕེ་རུ་འགྲོ་འདུག་ཡང་ཚོང་ཁང་ནང་ལ་བསྡད་དགོས་འདུག་དེ་བར་དུ་ཏིས་ཏིས་ཆགས་སོང་། ཅིག་ཉི་མ་གཉིས་གསུམ་ཏིས་དཀའ་ངལ་རུ་འཕྲད་སོང་དེ་གི། ད་ངས་མི་འདུག་ར། ད་ང་ད་ལྟ་ཁྱེད་རང་ཚོ་གི་ལོ་ད་རྟགས་ཚོ་གི་རྩིས་དེ་ངས་ད་གི་ཞོགས་པ་ཕབ་ཚར་ཡིན་ར། ཡིན་ནའི་ད་ལྟ་འགྲེལ་བཤད་རྒྱག་ལྷག་བསྡད་ཡོད་རེད། ད་ང་ད་ལྟ་འགྲེལ་བཤད་རྒྱག་ཡིན། ཨ་ནི་དགོངས་དག་ཞུ་ཡིན། རྗེས་ལུས་ཐེབས་སོང་ནི་ཏིས་བསམ་བསམ་ཏག་ཏག་ལམ་སང་ཡོང་མི་འདུག་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་ཞུ། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། Subscribe, like, share, comments ལོ་ར། ཨ་ནི་ཚང་མ་ལོ་ཚོགས་ཞུགས་གནང་རོགས་གནང་། བཀྲམ་རོགས་གནང་། ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ཨ་ནི་ཀོ་མེན་ཊི་སྤྲད་ནས་ཡག་པོ་དཔེ་འདུག་སོ་སོ་ཡར་རྒྱས་འགྲོ་ར། ཡང་ཁྱེད་རང་ཚོ་དེ་ནོར་ཤ་ཅིག་ཡོད་ར། ད་ཡར་རྒྱས་བཏང་འདུག་ལ་དེ་འདྲའི་ཀོ་མེན་ཊི་སྤྲད་རོགས་གནང་ལ་ཡིན་འདུག་ཚང་མ་ལོ་དེ་བས་ཤ་རེད། ད་ང་རང་ཡིན། ད་ངེད་ཀྱི་ད་དེ་རིང་ལོ་ད་རྟགས་ལ་ཡིན་ད་ར། ཨ་ནི་ལོ་ད་རྟགས་ཀྱི་སྐར་ཞོགས་པ་སྟོན་ཚར་ཡིན་ར། ཨ་ནི་འགྲེལ་བཤད་རྒྱག་ཡ་རག་མི་འདུག་ཨ་ནི་ངས་འོན་ཏེ་ཡོད་བི་ཌིའོ་བཟོ་ཐུབ་མ་སོང་། ཨ་ནི་ཡང་སྟོན་ཚར་ཡིན། དེ་ཚང་མ་དེ་སྐར་ཚང་མ་སྟོན་ཚར་ཡིན་པ། ཨ་ནི་ལོ་ད་རྟགས་ཚོ་ལ་ཨ་ནི་ཁྱེད་རང་ཚོ་གི་དུས་འདས་པ་ནང་ལ་ག་རེ་བྱུང་འདུག་ལྟ་བ་ར། ཨ་ནི་དུས་འདས་པ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ལ་ཁྱེད་རང་ཚོ་འདིར་ཞིག་ད་ཁྱེད་རང་ཚོ་དཀའ་ལས་ཞུ་རྒྱ་ཞིག་ད་དམིགས་བསལ་གྱི་ཁྱེད་རང་ཚོ་ད་སོ་སོ་གི་དམིགས་ཡུལ་སྒང་ལ་ཡོད་ར། སོ་སོ་གི་ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ད་སྔོན་མ་སྔོན་མ་ཡིན་ན་སོ་སོ་སློབ་སྦྱོང་བྱེད་དགོས་རེད། དམིགས་ཡུལ་ལོག་ར། ད་སོ་སོ་གི་ཀ་རི་ཡར་ལོག་ར། དམིགས་ཡུལ་སྒང་ལ་དམིགས་བསལ་གྱི་ཁྱེད་ཚོ་ལོ་ད་རྟགས་ཚོ་དཔེ་ད་ག་ལོ་དཀའ་ལས་ཞུ་རྒྱ་ཞིག་ད་དཀའ་ལས་ཞུ་རྒྱ་ཞིག་ད་དམིགས་བསལ་གྱི་སོ་སོ་དམིགས་ཡུལ་སྒང་ལ་ཡོད་ར། སོ་སོ་ད་ཅོག་དམིགས་ཡུལ་ག་རེ་ཡིན་ནའི་སྔོན་མ་སློབ་སྦྱོང་བྱས་ཡོད་རེད། ག་རེ་ཡིན་ནའི་ད་དམིགས་ཡུལ་སྒང་ལ་ཨ་ནི་སོ་སོ་གི་ལས་ཀ་སྒང་ལ་ཨ་ནི་དཀའ་ལས་ཞུ་རྒྱ་ཞིག་ད་ཁྱེད་ཚོ་ཡ་ཕའི་ཊར་རེད་ཞིག་ད་ཁྱེད་རང་ཚོ་ད་ཕའི་ཊར་རེད་ཞིག་ར། འཛིང་མཁན་ལོག་ར། ད་སོ་ཨ་ནི་ཁྱེད་རང་ཚོ་དཔེ་ཤུགས་ཆེན་པོ་འདུག་ར། ཁྱེད་རང་ཚོ་སི་ཊོང་སི་ཊོང་ལོག་ར། དཔེ་ཤུགས་ཆེན་པོ། ཨ་ནི་གིབ་ཨབ་མ་བྱེད་མཁན་དེ་རེད་ཤག་ད་ལས་ཀ་ག་རེ་བྱེད་ནི་ད་མུ་མཐུད་བྱེད་མཁན་ཅིག་ཡོད་ར། ཡང་གིབ་ཨབ་མ་བྱེད་མཁན་དེ་རེད་ཤག་ར། དེ་གིབ་ཨབ་བྱེད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་དཔེ་དཀའ་ལས་ཞུ་རྒྱ་ནི་རྒྱ་ཤག་ར། སྔོན་མ་པ་སང་ལ་དཀའ་ལས་ག་རེ་སྒང་ལ་ཡིན་ནའི་རེད། ད་ཁྱེད་རང་དམིགས་བསལ་གྱི་ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ཡོད་ར། སོ་སོ་གི་སློབ་སྦྱོང་དང་ལས་ཀ་དང་དེ་འདྲའི་སྒང་ལ་དཀའ་ལས་ཞུ་རྒྱ་ཤག་ར། ཨ་ནི་དེ་རྒྱབ་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་ད་ཁྱེད་རང་ཚོ་ཕེ་མི་ལི་ཁ་ཤས་ད་ཆང་ས་རུ་རྒྱག་དགའ་རོགས་ཡོད་པ་དང་ཆང་ས་རྒྱག་ཁྱོ་ག་སྐྱེ་དམན་འདུག་དེ་ན་ཆང་ས་རུ་རྒྱག་ཨ་ནི་ད་ཚང་མ་ཨོ་ཡག་པོ་བྱུང་ཤག་ར། སྔོན་མ་ཁྱེད་རང་ཚོ་ད་དང་པོ་དེ་བ་ད་སོ་སོ་ཡང་བཟའ་ཚང་ཡོད་མཁན་ཡིན་ནའི་རེད། དགའ་རོགས་ཡིན་ནའི་རེད། ཚང་མ་སོ་སོ་པར་ཊི་ནར་ཡོད་མཁན་ཡིན་ནའི་ཚང་མ་ལ་སོ་སོ་ལ་གྷི་རོ་ཐི་དང་ག་རེ་ནི་ཨ་ནི་སོ་སོ་ལ་ག་རེ་ནས་ཡག་པོ་བྱུང་ཤག་ར། ད་དཀོན་མཆོག་གིས་ག་རེ་ཐོག་ལ་ནས་ཡག་པོ་གནང་ཤག་དེ་སྔོན་ལ་དང་པོ་ཁྱེད་རང་ཚོ་ལ་ཡག་པོ་གནང་ཤག་ཨ་ནི་ད་ཕེ་མི་ལི་ཡོད་རྒྱུ་རུ་ཡ་སོ་སོ་ཁ་ཤས་ཆང་ས་རྒྱག་ཡོད་ཀྱི་རེད། ཁ་ཤས་ཆང་ས་རྒྱག་མེད་ན་ཁྱོ་ག་སྐྱེ་དམན་ཡོད་ཀྱི་རེད། ཁ་ཤས་ཡང་དགའ་རོགས་ཡིན་སྲིད་པ་རེད། ག་རེ་ད་གང་ལྟར་མ་ལྟར་ཚང་མ་ཚང་སྐྱོ་རོགས་ཞིག་ཡག་པོ་དཔེ་དཀོན་མཆོག་ཡིན་ནའི་ཁྱེད་རང་ཚོ་ལ་ཡག་པོ་གནང་ཤག་ད་སྔོན་མ་ཡོད་ར་པཱསི་ནང་ལོགས་ལ་ཁྱེད་རང་ཚོ་ལ་ཡག་པོ་བྱུང་ཤག་ལན་ཡིན་ར། ཁོ་ད་ག་རེ་ཡིན་ནའི་རེད། ད་དམིགས་བསལ་ཕེ་མི་ལི་སྒང་ད་ནང་མི་ཡིན་ནའི་རེད། ད་སྔོན་མ་ཡག་པོ་བྱུང་ཤག་ར། དེ་སྔོན་མ་ཁྱེད་རང་ཚོ་ད་སྡུག་པོ་ཞུ་དེ་འདྲ་ད་བས་སྡུག་ཅག་ཞེ་ན་ཚོ་ད་བྱུང་མི་འདུག་སོ་སོ་སོ་ད་ལས་ཀ་རོགས་བྱས་ད་དམིགས་ཡུལ་ད་དེ་འདྲ་ག་ལ་ཨ་ནི་ཁྱེད་རང་ཚོ་ཡང་འགན་ཁུར་ཤུགས་ཆེ་པོ་འཁྱེར་མཁན་དེ་རེད་ཤག་ར། འགན་གང་ཚོ་སོ་སོ་འཁྱེར་མཁན་བྱོས་ར། ཨ་ནི་ལོ་ད་རྟགས་ཚོ་འགན་གང་ཚོ། འགན་ཚང་མ་སོ་སོ་འཁྱེར་མཁན་དེ་རེད་ཤག་ར། དེ་འདྲས་བྱེད་འོ་མ་རེད་ར། ཁྱེད་རང་ཚོ་སོ་སོ་འགན་ཚང་མ་སོ་སོ་སྒང་ལ་འཁྱེར་བྱོས་ར། ད་ག་རེ་སོ་སོ་སློབ་སྦྱོང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ནང་གི་འགན་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་འགན་ཚང་མ་སོ་སོ་འཁྱེར་བྱོས་ར། ཡང་ང་རང་རང་འཁྱེར་གི་ལབ་བྱོས་ར། ད་ལོ་ད་རྟགས་ཚོ་ད་ང་རང་རང་བྱེད་ཀྱི་ཡིན། ད་ནང་བྱེད་ན་ནང་བྱེད་ན་ཨ་མ་འགྲོ་བྱེད་ན་ནང་ཨ་མ་ཡིན་ན་པཱ་ལགས་ནང་འགན་ཚང་མ་ང་རང་རང་འཁྱེར་གི་ཡིན། ཁ་ལག་བཟོ་ཡ་ཡིན་ནའི་རེད། ད་ག་རེ་ཡིན་ནའི་ད་ཅིག་ནང་གི་འགན་བྱོས་ར། ད་ནང་ཡིན་ནའི་རེད། ག་རེ་ཡི་ཐོག་ལ་ཡིན་ནའི་འགན་ཚང་མ་སོ་སོ་འཁྱེར་ལ་དགའ་བོ་ཟེར་ཡིན་ནའི་ཡང་དེ་འདྲས་བྱེད་འོ་མ་རེད་ལབ་ཤག་ར། གང་ཡིན་ཟེར་ན། འགན་ཚང་མ་སོ་སོ་འཁྱེར་འོ་མ་རེད། འགན་སོ་སོ་དཔེར་ན་ཆ་བཞག་ན་ཁྱོ་ག་སྐྱེ་དམན་འགྲོ་ཡིན་ན་སོ་སོ་སྐྱེ་དམན་ལ་ཕར་བགོ་བཤའ་རྒྱག་ཡ་ལ་སོགས་པ། ཡང་ཁྱོ་ག་སྐྱེ་དམན་ཡིན་ན་ཁ་ལོ་ད་ཕར་ཚུར་ཡོད་ར། ད་ཁྱོ་ག་སྐྱེ་དམན་སུ་ཡིན་ནའི་རེད། དགའ་རོགས་ཡིན་ནའི་སུ་དང་སུ་ནང་མི་སུ་དང་སུ་ཡིན་ནའི་སྤུ་གུ་ལ་འགན་སྤྲད་ད་ཨེ་འདྲ་བྱས་ན་ཡག་པོ་འདུག་ར། ཡིན་ནའི་ཁྱེད་རང་ཚོ་སྔོན་མ་འགན་ཁུར་ཞུས་གནང་ཤག་ར། འགན་ཞུས་ཁྱེར་ཤག་ད་ག་ རེ་ཐོག་ལ་ནང་མི་ཡོད་མཁན་ཡིན་ན་ནང་ཐོག་ལ་ཡིན་ནའི་རེད། སོ་སོ་གི་སློབ་སྦྱོང་ཐོག་ལ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ཀ་རི་ཡར་ཡིན་ནའི་རེད། ཇོབ་ཡིན་ནའི་རེད། བི་ཛི་ནེ་སི་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཨ་ནི་ཁྱེད་ཚོ་འགན་ཤུགས་ཆེན་པོ་འཁྱེར་མཁན་དེ་རེད་ཤག་ར། སྔོན་མ་འགན་ཞུ་ཁྱི་ཞིག་ད་ག་འདྲ་མ་ད་ཡོད་པ་སི་ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་ད་ཕྱི་ཟླ་8པའི་ནང་ལ་པི་རེ་ཛེན་ཊི་ལབ་ར། པི་རེ་ཛེན་ཊི་ལ་ད་ཁྱེད་རང་ཚོ་ཕྱི་ཟླ་8པའི་ནང་ལོགས་ལ་ད་ཁྱེད་རང་ཚོ་ཡང་འདི་རུ་ཞིག་འདུག་པ་སི་ནང་ལོགས་ལ་ཁྱེད་རང་ཚོ་ག་རེ་བྱུང་ཡོད་ན་པ་སི་ལ་འགྲིག་མ་འགྲིག་འགྲོ་དེ་འདྲ་ཡོད་ས་ར། ཁྱེད་རང་ཚོ་ཨ་ནི་ཡང་སེམས་པ་སྐྱོ་ཡ་སེམས་པ་སྐྱོ་དེ་དེ་འདྲ་ཡོད་ར། སེམས་པ་སྐྱོ་ཡ་ལ་སོགས་པ་ཨ་ནི་ཚ་ཚ་སྐྱོ་དེ་འདྲ་ད་དེ་ཚ་ཚ་སྐྱོ་དེ་འདྲ་ལ་ཡང་བསམ་བློ་བཏང་ནས་ཡོད་ཅིག་མ་འགྲིག་སྐྱོ་དེ་འདྲ་ག་རེ་ཐོག་ལ་འགྲིག་མེད་ན་ཡང་ཁྱེད་རང་ཚོ་ནང་མི་ཐོག་ལ་འགྲིག་མེད་ནའི་རེད། བཟའ་ཚང་མེད་པ་ཆགས་ཡོད་ནའི་རེད། ཁྱོ་ག་སྐྱེ་དམན་དགའ་རོགས་མེད་པ་ཆགས་ཡོད་ནའི་རེད། ཅིག་ཁ་བྲལ་ལ་སོགས་པ་ག་རེ་ཡིན་ནའི་ད་ག་རེ་ཐོག་ལ་ནི་པ་སི་ག་རེ་ཡིན་ནའི་ད་ཁྱེད་རང་ཚོ་ག་རེ་ད་ག་རེ་ཡིན་ནའི་སོ་སོ་ལས་ཀ་ཡིན་ནའི་རེད། ཇོབ་ཡིན་ནའི་དམིགས་ཡུལ་ཡིན་ནའི་ག་རེ་ད་ག་རེ་ཐོག་ལ་སོ་སོ་མེད་པ་ཆགས་སྐྱོ་ཆོག་ར། ད་འོ་དེ་འདྲའི་སྒང་ལ་ནི་ཚ་ཚ་སྐྱོ་དེ་ག་ལ་ཡང་བསམ་བཏང་ནས་སེམས་པ་སྐྱོ་ཡ་འགྲོ་འདྲེ་འདུག་ར། ཁྱེད་རང་ཚོ་པི་རེ་ཛེན་ཊི་ལ་དེ་འདྲ་ཡོང་དགོས་ས་རེད། ཨ་ནི་དུས་འདས་པ་སྒང་ལ་བསམ་བཏང་ནས་ཡང་སེམས་པ་སྐྱོ་དེ་འདྲ་བྱས་ཆོག་ར། སོ་སོ་སེམས་པ་སྐྱོ་དེ་འདྲ་བྱས་དེ་བ། ཡིན་ན་ཡང་ཁྱེད་རང་ཚོ་ལ་གོ་སྐབས་འདུག་ར། དེ་པི་རེ་ཛེན་ཊི་ལ་གོ་སྐབས་ཡག་པོ་དེ་འདྲ་འདུག་ར། ག་རེ་ཐོག་ལ་ཡིན་ནའི་རེད། ད་ལྟ་རི་ལེ་ཤན་ཤིབ་ཡིན་ནའི་རེད། ཡང་དམིགས་ཡུལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ཇོབ་ཡིན་ནའི་རེད། སོ་སོ་དམིགས་ཡུལ་ཡིན་ནའི་རེད། བི་ཛི་ནེ་སི་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་སོ་སོ་ཁྱེད་རང་ཚོ་ལ་གོ་སྐབས་འདུག་ལ་ཡིན་ར། ཨོ་ཕར་དེ་འདྲ་འདུག་ར། དེ་ཨོ་ཕར་འདུག་ར། ཡིན་ནའི་ཁྱེད་རང་ཚོ་ཨོ་ཕར་དེ་ལ་མ་ལྟ་བ་བྱས་ཡ་མེད་བཏང་བྱས་ཁྱེད་རང་ཚོ་ཚ་ཚ་སྐྱོ་བེད་མ་ཛ་ཛ་དེ་སྐྱོ་དེ་འདྲ་ཡོད་ར། ཚ་ཚ་སྐྱོ་ལ་བསམ་བཏང་ནས་སེམས་པ་སྐྱོ་དེ་དེ་འདྲ་ཡོད་ར། ཨི་མོ་ཤན་འགྲོ་ཆ་དེ་འདྲ་བྱེད་ཡོད་ས་རེད། སྤྱི་ཟླ་8པ་ནང་ལོགས་ལ། ད་སྤྱི་ཟླ་8པ་ད་ལྟ་གང་ཚ་རྫོགས་རྒྱུ་ར། ཨ་ནི་སྤྱི་ཟླ་8པའི་ནང་ལོགས་ལ་ཅི་བྱས་ན་ད་ལྟ་ཨེ་འདྲའི་སེམས་པ་སྐྱོ་ཡོད་སྲིད་ར། འོ་དེ་འདྲ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ཅིག་གསར་པ་ཅིག་འགོ་བཙུགས་ཡ་རེད་ཤག་ད་ཁྱེད་རང་ཚོ་བི་ཛི་ནེ་སི་ནི་དམིགས་བསལ་གྱི་དེ་ཁྱེད་རང་ཚོ་དེ་love and relationship ཡོད་ར། ད་བརྩེ་དུང་སྒང་ལ་ཞུ་བསྟན་གྱི་ཡོད་མ་རེད། དེ་ཁྱེད་རང་ཚོ་ཡང་སོ་སོ་དམིགས་ཡུལ་སྒང་ལ་ཡོད་ར། བི་ཛི་ནེ་སི་ཅིག་བྱེད་དགོས་བསམ་མེད་ད་ནི་གཟབ་གཟབ་བྱེད་དགོས། ད་བི་ཛི་ནེ་སི་ད་ཨིན་ཝེ་སི་བྱས་ན་བི་ཛི་ནེ་སི་སོ་སོ་གི་ཚོང་ད་ག་རེ་ཡིན་ནའི་ལས་ཀ་ཡིན་ནའི་ཚོང་སྒང་ལ་དམིགས་བསལ་ཁྱེད་རང་ཚོ་ཨ་ནི་ཅིག་མ་རྩ་འདྲ་བོ་བཙུགས་དགོས་བསམ་གྱི་འདུག་ན་ཨ་ནི་གཟབ་གཟབ་བྱེད་ལ་ཤག་ར། བསམ་བློ་ཡག་པོ་བཏང་བྱས་གཟབ་གཟབ་བྱེད་ལ་ཤག་ར། ད་ཡིན་ནའི་ཁྱེད་ཚོ་དེ་དཔེ་དེའུ་ངང་ནས་བྱེད་ས་རེད། ད་ག་ལོར་ད་དེ་བོ་རིང་ཉོབ་ཏོ་ལོ་ར། ད་དཔེར་ན་རི་ལེ་ཤན་ཤིབ་འདྲ་བོ་ཡིན་ན་ཡོད་ཨ། ཁྱེད་རང་ཚོ་དམིགས་རི་ལེ་ཤན་ཤིབ་ནང་ལ་ཡིན་ན་ཡོད་པ་བྱས་ཡང་ཡིན་ནའི་དེ་རོ་མན་ཊིག་མེད་རྒྱུ་རོ་བོ་རིང་དཔེ་ཉོབ་ཏོ་རོ་ཡོད་རྒྱུ། གལ་སྲིད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་སོ་སོ་ལས་ཀ་ལ་མང་དོ་སྣང་བྱེད་དང་སོ་སོ་གི་དངུལ་ཟ་ཡ་དང་དཔལ་འབྱོར་དང་བི་ཛི་ནེ་སི་དེ་འདྲའི་སྒང་ལ་དོ་སྣང་མང་བྱེད་དེ་ཨ་ནི་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་ནང་ལོགས་ལ་ཞེ་དྲག་ཞུ་གི་དེ་དབྱིངས་མེད་རྒྱུ་རོ་ཡོད། དཔེར་ན་དེ་ཉོབ་ཏོ་རོ་ག་ལོར་ད་ཁྱེད་རང་ཚོ་རོ་མན་ཊིག་ཞེ་དྲག་མེད་རྒྱུ་རོ་ཞིག་སྟོན་གྱི་འདུག་ར། ཡིན་ན་ཡང་སོ་སོ་དམིགས་ཡུལ་སྒང་ལ་ཁྱེད་རང་ཚོ་དཔེ་དམིགས་ཡུལ་ཡོད་ར། སོ་སོ་བི་ཛི་ནེ་སི་ཀ་རི་ཡར་དེ་འདྲའི་སྒང་ལ་ཁྱེད་རང་ཚོ་དཔེ་ཤུགས་རྒྱག་མཁན་དེ་རེད་ཤག་ར། ཨ་ནི་དེ་ཡང་ཁྱེད་རང་ཚོ་གསར་པ་ཞིག་འགོ་བཙུགས་ཡ་ཡིན་ན། གསར་པ་ཞིག་འགོ་བཙུགས་ཚར་ཡོད་ཀྱི་ཡང་བཙུགས་ཡ་ཡིན་ན། འགོ་བཙུགས་ཡ་ཡིན་ན་ཨ་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་ལ་ཤག་ར། ཨ་ནི་དཔེ་ཁྱེད་རང་ཚོ་དེ་ལམ་སང་དེ་འགྲུབ་ས་མ་རེད། ག་ལེ་ག་ལེ་བྱས་ནས་དོན་དག་འགྲུབ་ས་རེད་ལ་ཡིན་ར། ག་ལེ་ག་ལེ་བྱས་ནས་ཡོད། ཁྱེད་རང་ཚོ་དེ་དམིགས་བསལ་གྱི་སོ་སོ་དམིགས་ཡུལ་སྒང་ལ་ཕོ་ཀ་སི་མང་ང་བྱེད་མཁན་དེ་ར། སོ་སོ་དམིགས་ཡུལ་སོ་སོ་ལས་ཀ་དང་བི་ཛི་ནེ་སི་དང་ག་རེ་ཡིན་ནའི་དེ་གསར་པ་ཞིག་འགོ་བཙུགས་ཡ་རེད་ཤག་ར། ཡང་མིན་ན་ཁྱེད་རང་ཚོ་འགོ་བཙུགས་ཚར་ཡོད་ཀྱི་རེད། ཡང་མིན་ན་འགོ་བཙུགས་ཡས་ཀྱི་སེམས་ཀླད་པ་ནང་ལ་དྲན་བསྡད་ཡོད་ར། འདི་དེ་དམིགས་བསལ་བརྩེ་དུང་ནང་ལ་ཡང་དེ་love relationship ནང་དེ་boring not romantic ལོ་ར། འདི་རུ་སྟོན་གྱི་ཡོད་ར། ཨ་ནི་ཁྱེད་རང་ཚོ་ཅི་ཞེ་ན་ཁྱེད་རང་ཚོ་ད་ཡང་མིན་ན་ཁྱེད་རང་ཚོ་གལ་སྲིད་ཆོས་ཐོག་ལ་ཡིན་ན་ཡང་ཁྱེད་རང་ཚོ་རྗེ་བཙུན་སྒྲོལ་མ་ལ་དད་པ་རུ་བྱེད་ད་དེ་འདྲའི་གི་འདུག་ར། ཡིན་ན་ཡང་ཁྱེད་རང་ཚོ་འདི་འདུག་ཡང་འདི་ཁ་ལོ་རེད། ཁ་ལོ་རེད། དེ་ནང་ཁ་བསྟན་དགོས་ལབ་ན་ཁྱེད་རང་ཚོ་ཡང་སོ་སོ་ལས་ཀ་གཅིག་པོ་ལ་དོ་སྣང་བྱེད་མ་ཐུབ་པ་བྱས་ཡང་སོ་སོ་ཆོས་ཐོག་ལ་དེ་དད་པ་བྱེད་བསྟན་དགོས་ར། དད་པ་བྱེད་ཀྱི་ཡོད་ཀྱི་རེད། ཁ་ཤས་ཡང་སོ་སོ་ལས་ཀ་ལ་འཐོམ་འཐོམ་ཡང་དཀོན་མཆོག་ལ་དཀོན་མཆོག་གསུམ་ལ་སོ་སོ་གསོལ་བ་སྨོན་ལམ་བཏབ་པའི་གི་རྗེ་བཙུན་སྒྲོལ་མ་གསོལ་བ་སྨོན་ལམ་བཏབ་པའི་དེ་འདྲའི་གི་བྱེད་དགོས་འདུག་ར། ཡིན་ན་ཡང་ཁྱེད་རང་ཚོ་འདི་ག་རེ་བསྟན་དགོས་ལབ་ན་ཁྱེད་རང་ཚོ་ད་དམིགས་བསལ་རི་ལེ་ཤན་ཤིབ་མེད་འདྲ་བོ་དང་ལས་ཀ་ནང་ལ་ཡིན་ནའི་རེད། སོ་སོ་ལས་ཀ་བྱེད་དུས་ཡིན་ནའི་རེད། ཁྱེད་རང་ཚོ་ད་སི་ཀི་རེཊ་འདྲ་བོ་ཉར་བསྡད་ཡོད་ར། ནང་ལོགས་ལ་ཁ་ལོ་རེད། ནང་ལོགས་ལ་ཉར་བསྡད་ཡོད་ར། སི་ཀི་རེཊ་གསང་བ་འདྲ་བོ་ཉར་བསྡད་ཡོད་ར། སྐད་ཆ་གསལ་བོ་མ་བཤད་བྱས་ཁྱེད་རང་ཚོ་ད་ཁ་ལོ་རེད། ཁྱེད་རང་ཚོ་གསང་བ་འདྲ་བོ་དེ་འདྲ་ཉར་བསྡད་ཡོད་སྲིད་ཀྱི་ར། ཨ་ནི་ཡང་མིན་ན་ཁྱེད་རང་ཚོ་སི་ཀི་རེཊ་འདྲ་བོ་ཅིག་སྐད་ཆ་ཧ་གོ་ཡ་འདྲ་བོ་ཡོད། ཁྱེད་རང་ཚོ་ག་འདྲ་ཡིན་ན་ཡང་མིན་ན་སི་ཀི་རེཊ་དམིགས་ཁ་ལོ་ད་སོ་སོ་གི་སི་ཀི་རེཊ་ལོ་ར། ད་གསང་བ་འདྲ་བོ་ཅིག་ཧ་གོ་སྲིད་རེད། ཡང་མིན་ན་ཡང་ཕྱི་ཟླ་8པའི་ནང་ལ་གསང་བ་འདྲ་བོ་སྐད་ཆ་གསང་བ་འདྲ་བོ་དེ་འདྲ་ཧ་གོ་ཡ་ལ་སོགས་པ་དང་། ཡང་མིན་ན་སོ་སོ་གསང་བ་ཉར་བསྡད་ཡ་ལ་སོགས་པ་དང་མ་བཤད་ལ་སོགས་པ་ནང་ལོགས་ལ་རི་ལེ་ཤན་ཤིབ་འདྲ་བོ་ནང་ལ་ཡིན་ན་ཡང་ཁྱེད་རང་ཚོ་ཕར་ཚུར་སྐད་ཆ་ཡག་པོ་ཞུས་དེ་འདྲ་འགྲོ་གི་མེད་པ་འདྲ་བོ་ཡོད། དཔེར་ན་ཕར་ཚུར་ཁ་སང་པོ་མེད་པ་སྐད་ཆ་ཉར་བསྡད་ལ་སོགས་པ་དེ་འདྲ་གི་ཡོང་སྲིད་ར། རི་ལེ་ཤན་ཤིབ་ནང་ལོགས་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་ཡོད་རྒྱུ་ཡོད་ན། རི་ལེ་ཤན་ཤིབ་ནང་ལོགས་ལ་ཡོད་པ་ཡིན་ན་ཁྱེད་རང་ཚོ་གོ་འདི་ད་ཨིན་ཇི་སྐད་དེ་སྒྲ་ཡག་པོ་ཐོན་གྱི་མི་འདུག་ཨ་ནི་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་ཕར་ཚུར་ཁ་སང་ལ་ཞེ་དྲག་སྦས་སྐད་ཆ་སྦས་ལ་སོགས་པ་དང་དེ་འདྲས་མ་བྱེད། ཨ་ནི་སྐད་ཆ་མ་སེམས་ནང་སྦས་བཞག་ཡོད་ར། སི་ཀི་རེཊ་འདྲ་བོ་དེ་འདྲས་གསང་བ་དེ་འདྲས་སྦས་བཞག་དེ་འདྲས་མ་བྱེད། ཨ་ནི་ཕར་ཚུར་ཁ་སང་བྱེད། ཨ་ནི་ཕར་ཚུར་བཤད་ཊེན་སི་པེ་རེནཊ་བྱེད་དང་སྐད་ཆ་བཤད་དང་སྐད་ཆ་ཡག་པོ་བཤད་དང་བྱེད་ཡོད་ར། ཨ་ནི་ཡང་གལ་སྲིད་ཁྱེད་རང་ཚོ་དཀོན་མཆོག་ལ་ཡང་ ལས་ཀ་དང་དེ་འདྲ་རང་ཐོབ་འདོད་ན་ཡང་དཀོན་མཆོག་ལ་སོ་སོ་དད་པ་བྱས་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་དེ་འདྲ་བྱེད་ལ་ཤི་ར། ཨ་ནི་ད་ཁྱེད་རང་སྤྱིར་བཏང་གི་ཁྱེད་རང་ག་དུ་ན་སེམས་པ་གཙང་མ་སྟོན་གྱི་འདུག་ར། སེམས་པ་ཡག་པོ་སྟོན་གྱི་འདུག་སེམས་པ་གཙང་མ་འདུག་ཨ་ནི་སོ་སོ་གི་ཨིན་ཊུ་ཤན་དེ་བེད་སྤྱོད་བཏང་ལ་ཤི། ཁྱེད་རང་གི་སེམས་པ་ནང་ལ་ག་རེ་ལབ་ཡོད་ནས་མཚམས་མཚམས་ད་སོ་སོ་ལས་ཀ་ག་རེ་བྱས་ནས་མགོ་མ་ཚོས་ན་ཨ་ནི་སོ་སོ་གི་ཀླད་པ་གི་སེམས་པ་ནང་ཅིག་ལབ་ཡི་འདུག་ད་ང་འདི་བྱེད་ལབ་ཡི་འདུག་འདི་བྱེད་ན་ཡག་པོ་འདུག་ལབ་ནས། འོ་དེ་འདྲའི་གི་སོ་སོ་བེད་སྤྱོད་བཏང་ལ་ཤི་ར། ཨིན་ཊུ་ཤན་ལབ་ར། སོ་སོ་གི་ག་ལབ་རེད། སོ་སོ་གི་མངོན་ཤེས་ཅིག་ཡོད་ར། མངོན་ཤེས་དེ་འདྲ་འདུག་སོ་སོ་ཁྱེད་རང་ཡིན་གཅིག་མིན་གཅིག་མི་ལ་དྲིས་མེད་པ་བྱས་ཡ། ཁྱེད་རང་འདི་བྱེད་འདི་བྱེད་ལབ་ནས་སེམས་པ་ནང་ཀླད་པ་ནང་ཅིག་ལབ་ཡི་འདུག་སེམས་པ་ནང་འོ་འདི་ལ་ཁྱེད་རང་བེད་སྤྱོད་བྱེད་ལ་ཤི་ར། སྤྱི་ཟླ་8པའི་ནང་ལོགས་ལ། ཨ་ནི་འདི་བྱས་ས། ཁྱེད་རང་ཚོ་གི་love and relationship ག་འདྲ་འདུག་ལབ་ན་ཁྱེད་རང་ཚོ་ལ་fortunate འདུག་ར། དཔེ་ད་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་པ་བྱས་ཁ་བྲལ་རྒྱུ་ད་དེ་འདྲ་ཡིན་ན་སིང་གལ་ཡིན་ན་ཡང་ཁྱེད་རང་ལ་ལག་འདུག་ལབ་ཡིན་ར། ད་ཅིག་པར་ཊི་ནར་ཡག་པོ་ཅིག་རག་ཡས་ཀྱི་བརྩེ་དུང་སྒང་ལ་ཡག་པོ་རག་ཡས་ཀྱི་ལག་འདུག་ལབ་ཡིན། དཔེ་ཀོ་འདུག་ལབ་ཡིན་ར། ཁྱེད་རང་ཚོ་ཨ་ནི་ལག་འདུག་ལབ་ཡིན་ར། དཔེ་ཀོ་འདུག་ལབ་ཡིན་ར། Love relation དེ། Love relationship གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་ན་ཨ་ནི་ཡག་པོ་ཅིག་རག་ཡས་ཀྱི་རེ་བ། ཕོར་ཅུན་ལབ། ཕོར་ཅུན་ལབ་ན་ད་རེ་བ་དང་ལག་དང་དཔེ་ཀོ་འདུག་ལབ་ཡིན་ར། བསོད་བདེ་བསོད་ནམས་འདུག་ལབ་ལ། རི་ལེ་ཤན་ཤིབ་སྒང་ལ་ཁྱེར། སིང་གལ་ཡིན་ན་གལ་སྲིད་ཨོལ་རེ་ཌི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་པ་ཡིན་ན་འོ་ད་བརྩེ་དུང་ནང་ལ་ཡོད་པ་ཡིན་ན་ཡོད་པ་ར། ཡིན་ན་ཡང་ད་ཡོད་པ་ཡིན་ན་ཡང་སོ་སོ་ད་སྔོན་མ་བརྩེ་དུང་སྒང་ལ་ཞུ་ཞུ་མེད་ན་ཡང་ཡག་འགྲོ་ཡས་དང་བརྩེ་དུང་ཡག་རུ་འགྲོ་ཡས་ལ་སོགས་པ་དང་ག་རེ་ནས་དེ་འདྲ་སྟོན་གྱི་ར། ཨ་ནི་སིང་གལ་ཡིན་ན་ཡང་ཡག་པོ་ཅིག་རག་ཡས་ཀྱི་ལག་འདུག་ཨ་ནི་ཨོལ་རེ་ཌི་མིང་གལ་ཡིན་ན་ཨ་ནི་ཁྱེད་རང་ཚོ་ཡང་ཡག་གི་བརྩེ་དུང་སྒང་ལ་ཡག་རུ་འགྲོ་ཡས་དང་གཏིང་ཟབ་རུ་འགྲོ་ཡས་དང་ཡག་ཅིག་ཡོད་ར། ད་དེ་འདྲ་རུ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་འཕྲོད་བསྟེན། ཨ་ནི་འཕྲོད་བསྟེན་སྒང་ལ་ག་སྟོན་གྱི་ལབ་ན་ཁྱེད་རང་ཚོ་གལ་སྲིད་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོད་ན་ཨ་ནི་ཁྱེད་རང་ཚོ་ནི་སྨན་ཟ་ཡ་རུ་དང་ཨེམ་ཆི་སྟོན་ཡས་དང་ཡོད་ར། ང་ཚོ་དམིགས་བསལ་གྱི་ཁྱེད་རང་ཚོ་ཨ་ཡུར་ཝེ་དིག་སྨན་ཟ་ན་ཡག་པོ་འདུག་ལབ་ཤི་ར། ང་ཚོ་བོད་སྨན་རུ་ཟ་ན་ང་ཚོ་བོད་སྨན་ཡོད་ར། Ayurvedic medicine खाना है ལབ་ཤི་ར། ཨ་ནི་ཁྱེད་རང་ཚོ་སྨན་ཟ་ཡ་བོད་སྨན་ཊེ་ཌི་ཤ་ནལ་དེ་ག་རེ་སྟོན་དགོས་ལབ་ན་ཊེ་ཌི་ཤ་ནལ་སྟོན་དགོས་ར། ཨ་ནི་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོད་ན་མགོ་མ་ཚོས་ན་ཨ་ནི་ཁྱེད་རང་ཚོ་ཨེམ་ཆི་ལ་སྟོན་ཡས་དང་ཅིག་ཡོད་ར། ད་ཨ་ནི་སྨན་ཟ་ཡ་སོགས་པ་ན་ཚ་ཡོད་ན་སོ་སོ་དཔེར་ན་བཤད་ན་བོད་སྨན་ཟ་ཡ་ལ་སོགས་པ་དང་སྨན་རྩིས་ཁང་སྨན་ཟ་ཡ་དང་རིལ་བུ་བཏང་ཡ་ལ་སོགས་པ་དང་ཨ་ནི་ད་ག་ཡོད་ཨ་ཡུར་ཝེ་དིག་ག་རེ་ཡིན་ནའི་འགྲིག་གོ། ད་རྒྱ་གར་གྱི་སྨན་ཨ་ཡུར་ཝེ་དིག་དེ་འདྲ་ཟ་ནའི་འགྲིག་གི་ཡོད་རེད། འདི་ཡག་པོ་འདུག་ར། ཁྱེད་རང་ཚོ་ཊེ་ཌི་ཤ་ནལ་ག་འཕྲོད་བསྟེན་སྒང་ལ་ཁྱེད་རང་ཚོ་དེ་དཀའ་ངལ་ཡོད་ན་ཡང་ཁྱེད་རང་ཚོ་སྨན་ཟ་ལ་ཤི་ར། སྨན་ཟ་ཡ་ད་ག་རེ་ཡིན་བཏུང་ཡ་ད་ག་རེ་ཡིན་ནའི་ཨ་ཡུར་ཝེ་དིག་སྒང་ལ་ཡོད་ར། ཁྱེད་རང་ཚོ་བོད་སྨན་འགྲོ་ད་དེ་འདྲའི་འཕྲོད་བསྟེན་སྒང་ལ་དེ་ཆོག་ཨ་ནི་ཨེག་སར་སའིཛ་རྩེ་ལ་ཤི་ར། ཁྱེད་རང་ཚོ་ལས་ཀ་ཡང་ཡང་བྱེད་དེ་ར། ཨ་ནི་ཁྱེད་རང་ཚོ་ཨ་ནི་སོ་སོ་འཕྲོད་བསྟེན་སྒང་ལ་ཅིག་ཞུ་དུས་འཕྲོད་བསྟེན་སྒང་ལ་ཞུ་དོ་སྣང་མ་བྱས་ན་ཁྱེད་རང་ཚོ་ལུས་རྩལ་རྩེ་ལ་ཤི། ཨེག་སར་སའིཛ་བྱེད་ལ་ཤི། ཨེག་སར་སའིཛ་རྩེ་ལ་ཤི་འཕྲོད་བསྟེན་སྒང་ལ། ཨ་ནི་འདི་འཕྲོད་བསྟེན་སྒང་ལ་རེད། དམིགས་ཡུལ་སྒང་ལ་ཁྱེད་རང་ཚོ་སྤྱིར་བཏང་གི་དཀའ་ལས་ཞུ་གི་འདུག་དེ། ཁྱེད་རང་ཚོ་སྤྱིར་བཏང་དཀའ་ལས་ཞུ་གི་འདུག་ར། དེ་ཨ་ནི་འགན་འཁུར་འཁྱེར་མཁན་དེ་རེད་ཤི་ར། ཨ་ནི་དཀའ་ལས་ཞུ་གི་དུས་ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ད་གིབ་ཨབ་མ་བྱེད་ལ་ཤི་ར། ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ག་རེ་ཡིན་ནའི་ད་ཁྱེད་རང་ཚོ་ཅིག་དམིགས་ཡུལ་སྒང་ལ་ཅིག་བྱེད་དགོས་བསམ་བསྡད་ཡོད་ན། འོ་ད་ང་དམིགས་ཡུལ་སྒང་ལ་ཅིག་བྱེད་དགོས་བསམ་བསྡད་ཡོད་ན་ཁྱེད་རང་ཚོ་སློབ་སྦྱོང་ཡ་སློབ་སྦྱོང་སྒང་ལ་མུ་མཐུད་བྱས་ནི་རེད། ལས་ཀ་ཡིན་ནི་རེད། བི་ཛི་ནེ་སི་ཡིན་ནི་རེད། ཀ་རི་ཡར་སྒང་ལ་ག་རེ་ཡིན་ནི་ཁྱེད་རང་ཚོ་གིབ་ཨབ་ནེ་ཝར་གིབ་ཨབ་ལ་ཤི་ར། ཁྱེད་རང་ཚོ་you are completing your steps, so you never give up ལ་ཤི་ར། For your career སྒང་ལ your job and business and everything. So ཁྱེད་རང་ཚོ་ག་ལོག་ལ་ན་ནི་give up, never give up ལ་ཤི་ར། ནི་ཁྱེད་རང་ཚོ་be strong, never give up, and you will complete ལ་ཤི་ར། ཁྱེད་རང་ཚོ་ཀམ་པི་ལིཊ་ཆགས་འགྲོ་རེད། Never give up ལ་ཤི་ར། For your career, your business and for your ལོག་ར། ད་ག་ལོག་ལ་ན་ཁྱེད་རང་ཚོ་གིབ་ཨབ་མ་བྱེད་ལ་ཤི་ར། ནི་རྔམ་དྲག་རུ་ད་འདི་མ་བྱེད་ལ་ཤི་ར། ཞེ་ན་རྔམ་དྲག་རུ་དེ་འདྲ་ཅིག་ད་དཀའ་ལས་ཁག་སྐྱོ་རུ་མ་བྱེད་ལ་ཤི་ར། ཁྱེད་རང་ཚོ་you will complete your steps. This is the last ending, so don't give up ལ་ཤི་ར། ད་ཨིན་ཇི་གི་ཡག་པོ་མེད་ད། Never give up for your career and your business and everything. So ད་ག་ལོག་ལ་ན་ཁྱེད་རང་ཚོ་གིབ་ཨབ་མ་བྱེད་ལ་ཤི་ར། ཁྱེད་རང་ཚོ་མུ་མཐུད་ལ་ཤི་ར། ཁྱེད་རང་ཚོ་ལས་དོན་དག་ཚང་མ་འགྲུབ། ག་ལེ་ག་ལེ་ཕྱིན་དཀའ་ལས་རྒྱག་ནས་འདུག་ཨ་ནི་དཀའ་ལས་སྤྱིར་བཏང་ཁྱེད་ཚོ་དཀའ་ལས་ཞུ་རྒྱག་འོ་ད། དཀའ་ལས་རྒྱག་ནས་འདུག་ཁྱེད་རང་ཚོ་དོན་དག་འགྲུབ་ཀྱི་རེད། Never give up. སེམས་ཤུགས་མ་ཆག་ལ་ར། ཁྱེད་རང་ཚོ་དམིགས་ཡུལ་སྒང་ལ། ཨ་ནི་ཁྱོད་རང་གི་ཨ་ནི་ཁྱོད་རང་ལ་ཨ་ནི་འདི་ཡོད་ཨ། དཀོན་མཆོག་གི་བྷི་ལེ་སིང་ཡག་པོ་འདུག་ར། ཁྱེད་རང་ཚོ་དམིགས་བསལ་ད་ལྟ་ཅི་ནས་དགེ་བ་ནང་ལོགས་ལ་སྐྱིད་པའི་ཉི་མ་ཤར་ཡ་འགྲོ་སྣང་བ་སྐྱིད་སྐྱིད་བྱས་དེ་འདྲ་དང་། ཨ་ནི་གྷི་རོ་ཐི་ད་ག་རེ་ནི་འདུག་ར། ད་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་འཛུལ་གི་ཡོད་ནའི་རེད། ག་རེ་ཡིན་ནའི་དཔལ་འབྱོར་ལ་བཟོ་ཡ་ནའི་བི་ཛི་ནེ་སི་ནང་དམིགས་ཡུལ་ཡིན་ནའི་ཡིག་སྦྱང་ཡ་ད་སློབ་ཕྲུག་ཡིན་ན་ཡིག་སྦྱང་ག་རེ་ཐོག་ཡག་པོ་ཆགས་ས་རེད་ར། ག་རེ་ཡག་པོ་བྱུང་ས་རེད། སྐྱིད་པའི་ཉི་མ་ཤར་ས་རེད་ལ་ཡིན། ཁྱེད་རང་ཚོ་དཀོན་མཆོག་གི་བྷི་ལེ་སིང་འདུག་ར། ཁྱེད་རང་ཚོ་དཀའ་ལས་མང་པོ་རྒྱག་གི་འདུག་འགན་འཁྱེར་མཁན་ཅིག་རེད་ཤག་ར། ཨ་ནི་སྐྱིད་པའི་ཉི་མ་ཤར་གྱི་རེད། ཁྱེད་ཚོ་never give up ལ་ར། སྐྱིད་པའི་ཉི་མ་ཤར་གྱི་རེད། སྣང་བ་སྐྱིད་སྐྱིད་བྱས་ལ་སོགས་པ་དང་བྱེད་འོ་རེད་ལ་ར། ཁྱེད་རང་ཚོ་ཨ་ནི་གཅིག་ག་རེ་སྟོན་གྱི་འདུག་ལབ་ན་དཀོན་མཆོག་གི་བྷི་ལེ་སིང་། དཀོན་མཆོག་གི་བྷི་ལེ་སིང་གཅིག་ག་རེ་སྟོན་གྱི་འདུག་ཁྱེད་རང་ཚོ་ཨ་ནི་ག་རེ་དམིགས་ཡུལ་སྒྲིག་བསྡད་ཡོད་ན་ཁྱེད་རང་ཚོ་བི་ཛི་ནེ་སི་སྒང་ལ་ཨོབ་ཤན་བི་ཛི་ནེ་སི་བྱས་ན། ཨོབ་ཤན་གཉིས་གཉིས་ཨ་ནི་སི་ཊེབ་ལེན་ལ་ཞིག་ར། ཁྱེད་རང་ཚོ་ཨ་ནི་སི་ཊེབ་ལེན་བི་ཛི་ནེ་སི་སྒང་ལ་ཨོབ་ཤན་གཉིས་གཉིས་འགྲོ་རག་ཡ་དང་ཨ་ནི་ལབ་རི་ལེ་ཤན་ཤིབ་ཡིན་ན་ཨོབ་ཤན་གཉིས་གཉིས་རག་ཡ་དང་གདམ་ག་སིང་གལ་ཡིན་ན། If you are single ཡིན་ན་ you will get two two options ལ་ཅོ། རི་ལེ་ཤན་ཤིབ་ཡིན་ནའི་རེད། བི་ཛི་ནེ་སི་ཀ་རི་ཡར་ག་རེ་ཡིན་ནའི་ཁྱེད་རང་ཚོ་you can take steps ལ་ར། སི་ཊེབ་ལེན་ལ་ཞིག་ར། སི་ཊེབ་ལེན་ལ་ཞིག་ར། ཨ་ནི་ཁྱེད་རང་ཚོ་ནི་ཊེ་རེ་ཝལ་དེ་འདྲས་བྱེད་སྲིད་ར། ཊེ་རེ་ཝལ་གྱི་བྱེད་སྲིད་རེད། ཕྱི་རྒྱལ་དེ་འདྲས་འགྲོ་ཡ་ཨོ་ཕར་དེ་འདྲས་ཀྱི་རག་སྲིད་རེད། ཕྱི་རྒྱལ་ལ་འགྲོ་སྲིད་ཀྱི་རེད། གོ་ལོ་བལ་སྟོན་གི་ད་དེ། ཨ་ནི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་སིང་གལ་ཡིན་ན་ཡང་ཨོབ་ཤན་གཉིས་གཉིས། You will get two two options and so you can choose one ལ་ཅོ། ཨ་ནི་ཡུ་ག་ལོར་ད་ for your career, your business, your love relationship, everything, you can take steps ལ་ཞིག་ར། སི་ཊེབ་ལེན་ན་འགྲིག་འདུག་སི་ཊེབ་ལེན་ལ་ཞིག་སྟེ། ཨབ་ནི་ག་ལོར་ད་རྒྱ་གར་སྐད་ཐོག་ནས་རྒྱ་གར་སྐད་ཐོག་ཕྱིན་ཆ་ན་ཁྱེད་རང་ཚོ་སོ་སོ་ཀམ་ཕོར་ཛོན་ནས་མར་ཐོན་བྱས་ཁྱེད་རང་ཚོ་སི་ཊེབ་ལེན་ལ་ཞིག་ར། ཨ་ནི་ཁྱེད་རང་ཚོ་རྡོབ་རྒྱག་ཡ་རྫ་ནས་ཁྱེད་རང་ཚོ་ག་རེ་བྱེད་དགོས་ནི་དམིགས་ཡུལ་འགྲིག་ཡིན་ནའི་གཟབ་གཟབ་བྱེད་ལ་ཞིག་ར། ཁྱེད་རང་ཚོ་ད་དམིགས་ཡུལ་འགྲོ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཁྱེད་རང་ཚོ་སློབ་སྦྱོང་བྱ་མཁན་ཡིན་ན་སློབ་སྦྱོང་སྒང་ལ་ཡིན་ན་ག་ལོར་ད་སློབ་སྦྱོང་བྱ་ཡ་དམིགས་ཡུལ་གཉིས་གཉིས་རག་ཡ་འདྲ་བོ་དང་བི་ཛི་ནེ་སི་གཉིས་གཉིས་བྱེད་འདྲ་བོ་ད་ག་རེ་ཡིན་ནའི་ད་ཨོབ་ཤན་གཉིས་གཉིས་སྟོན་གྱི་ཡོད་ར། ཨ་ནི་ཁྱེད་རང་ཚོ་དེ་ཀར་དེ་པོ་སི་ཊིབ་རེད། ཡག་པོ་འདུག་ར། ཨ་ནི་དཀོན་མཆོག་བི་ལེ་སིང་སི་འདུག་ར་ཁྱེད་རང་ལ། ཨ་ནི་གཅིག་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་དེ་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་this is negative ར། ནེ་གེ་ཊིབ་དེ་རེད། བར་ཆད་རོ་དེ་སྟོན་གྱི་ཡོད་རེད། འདི་ཁྱེད་རང་ཚོ་ལ་བར་ཆད་ག་འདུག་ལབ་ན་ཁྱེད་རང་ཚོ་ནི་དེ་ཁ་རི་ཁ་ཐུག་འདུག་ར། ལོ་ད་རྟགས་དེ་ཚོ་ནི་ལམ་སང་ད་ཁ་རི་ཁ་ཐུག་ལབ་ར། ད་ལམ་སང་མི་ལ་ཁ་རི་ཁ་ཐུག་ལབ་ཡ་ཆོག་ར། ད་སྐད་ཆ་བསྐོར་ནས་ཤི་ར་ལབ་མ་ཤེས། ཁ་རི་ཁ་ཐུག་ཡོད་དུས་ཙམ་པ་ལ། ཁ་རི་ཁ་ཐུག་ཡོད་དུས་ཙམ་པ་ལ་ཡང་འདི་གི་ཏིས་བར་ཆད་རོ་ཡོང་སྲིད་རེད། སོ་སོ་རི་ལེ་ཤན་ཤིབ་ནང་ལོགས་ཡིན་ནའི་རེད། ཕེ་མི་ལི་ཡིན་ནའི་ཕེ་རེན་ཌི་ཡིན་ནའི་ག་བ་ཡིན་ནའི་ཀོ་མིའུ་ནི་ཊི་ཡིན་ནའི་རེད། ག་བ་ཡིན་ནའི་ཁྱེད་རང་ལ་ཏིས་བར་ཆད་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡོད་ཁྱེད་རང་ལ་བར་ཆད་བྱུང་སྲིད་རེད། རྩེ་ཤོར་རོ་ད་ཨ་ནི་ཅིག་དེ་འདྲ་ཡོད་ར། དེ་འདྲ་བྱུང་སྲིད་རེད་ལ་ཞིག་ར། ཁྱེད་རང་འདི་སོང་ཙང་ད་སྔོན་མ་ཁྱེད་རང་སྐད་ཆ་བཤད་སྟངས་དེ་ཚོ་ཡག་པོ་མེད་པ་ན་ཁ་རི་ཁ་ཐུག་ད་ཨ་ནི་མི་ལ་ཕོག་ཐུག་འགྲོ་སྲིད་ར། སྐད་ཆ་བཤད་སྟངས་ཁ་རི་ཁ་ཐུག་ད་ག་ལོར་མི་ལ་ཕོག་རེད་མ་བསམ་ནས་ཁ་རི་ཁ་ཐུག་བཤད་ཀྱི་ཡོད་ན་ཡང་ཁྱེད་རང་ཚོ་སྐད་ཆ་བཤད་ཐོག་ལ་ཡག་རུ་འགྲོ་ཡ་དང་འཇམ་རུ་འགྲོ་ཡ་དང་དེ་འདྲ་ཡོད་ར། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་གི་སྐད་ཆ་བཤད་སྟངས་དེ་ཚོ་ཏིས་དེ་འདུག་ར། ཁ་རི་ཁ་ཐུག་ལོ་སྤྱིར་བཏང་ལོ་ད་ལྟ་ཚོ་ཁ་རི་ཁ་ཐུག་ཡོད་ར། ཅིག་རླུང་ཕྱི་ལོགས་ནས་ད་རླུང་ཚ་བོ་འགྲོ་ཁ་རི་ཁ་ཐུག་ཡོད་ར། ད་མི་ལ་ལབ་པ་ཡིན་ནའི་ཁ་རི་ཁ་ཐུག་འདྲེ་བསྐོར་ནས་ཤི་ར་ལབ་མ་ཤེས་ཁ་རི་ཁ་ཐུག་ལབ་མཁན་འདྲ་ཡོད་ར། ཨ་ནི་དེ་འདྲའི་གི་ཡང་མི་ཕོག་ཐུག་འགྲོ་ཡ་ཆོག་ར། སྐད་ཆ་བཤད་སྟངས་མ་འགྲིག་ནས་སྐད་ཆ་བཤད་སྟངས་ཡག་པོ་བཤད་དགོས་འདུག་ལ་ཤི་ར། སྐད་ཆ་བཤད་སྟངས་ཡག་པོ་ཅི་ཤེས་ན་ God blessing ལབ་དུས་སྐད་ཆ་བཤད་སྟངས་ཁྱེད་རང་ཚོ་སྐད་ཆ་བཤད་སྟངས་འཇམ་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་དང་དེ་འདྲའི་ཆགས་སྲིད་ར། སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཁྱེད་རང་ལ་བར་ཆད་བྱུང་ཡ། ཨ་ནི་ཁ་ལོར་ད་རི་ལེ་ཤན་ཤིབ་ནང་ལོགས་ཡིན་ན་ཡང་ཁ་བྲལ་ལ་སོགས་པ་སྐད་ཆ་བཤད་སྟངས་མ་བདེ་བའི་རྐྱེན་གྱིས་རི་ལེ་ཤན་ཤིབ་དེ་མུ་ཁ་ལོར་ད་ཀོན་ཊི་ནིའུ་མེད་རྒྱུ་ཆགས་ཡ་ད་ག་རེ་ག་རེ་ཡིན་ནའི་ད་མི་ལས་ཀ་ལ་ཡིན་ནའི་རེད། ག་བ་ཡིན་ནའི་ད་ཁྱེད་རང་ལ་གང་དེ་སྐད་ཆ་བཤད་སྟངས་ཐོག་ནས་ཡང་ཀ་ཏིས་དཀའ་ངལ་འཕྲད་ཆོག་ར། ཁ་རི་ཁ་ཐུག་ཚ་དྲགས་ནས་བ། འོན་ཏེ་ཁྱེད་རང་ནི་སྐད་ཆ་བཤད་སྟངས་ཚོ་ཡག་རུ་འགྲོ་སྲིད་རེད། འཇམ་རུ་འགྲོ་སྲིད་རེད། ཨ་ནི་དེ་ག་སྟོན་དགོས་རེད། སྐད་ཆ་བཤད་སྟངས་དེ་འཇམ་པོ་ཨ་ནི་མི་ལ་ཁ་རི་ཁ་ཐུག་མ་ལབ་བྱས་མི་ལ་ཕོག་ཐུག་འགྲོ་ར། ད་གལ་སྲིད་མི་ལ་ཁ་རི་ཁ་ཐུག་ཅིག་ཕོག་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཕོག་ཐུག་འགྲོ་ཡ་ར། མིའི་སྐད་ཆ་བཤད་སྟངས་ལྟ་ནས་ཨ་ནི་ཕོག་ཐུག་འགྲོ་ཡ་སོགས་པ་ཡོད་ར། འོན་ཏེ་ལབ་རེད། ཨ་ནི་སྐད་ཆ་བཤད་སྟངས་ད་ God blessing ལབ་ན་ཁྱེད་རང་ལ་སྐད་ཆ་བཤད་སྟངས་དགོངས་དག་འཇམ་རུ་འགྲོ་ཡ་རེད་འོ་དང་ཡག་རུ་འགྲོ་ཡ་རེད་འོ་དང་། སྔོན་མ་ཁྱེད་རང་སྐད་ཆ་རྩུབ་པོ་བཤད་ཡོད་ན་ར། སྐད་ཆ་བཤད་སྟངས་མ་འགྲིག་མེད་ན་མི་ལ་ཁ་ཐུག་ལབ་ནས་ཨ་ནི་སྐད་ཆ་བཤད་སྟངས་ཡག་རུ་འགྲོ་ཡ་ལ་སོགས་པ་འདི་འདྲའི་གི་བི་ལེ་སིང་སི་འདུག་འོ་དེ་འདུག་ར། ཨ་ནི་ཁྱེད་རང་གི་ད་ལྟ་ཨེ་ནར་ཇི་ཅི་ནས་ག་བ་ན་ཨེ་ནར་ཇི་ག་འདྲ་འདུག་ལབ་ན་ཡང་ཁྱེད་རང་དེ་སུ་སུ་སུ་ཨ་ནི་ཊེབ་བྱས་བསྡད་ཆོག་ར། སུ་སུ་སུ་བུ་སྟོག་པོ་ཆགས་ཡ་དང་སུ་སུ་སུ་བསམ་འདྲ་མི་འདྲ་འཁོར་ཡ་དང་ཨ་ནི་ག་ལོག་རེད་ད། དེ་སེམས་པ་བུ་སྟོག་པོ་རུ་བསྡམས་བཞག་རྒྱུ་རུ་སུ་སུ་བསྡམས་བཞག་རྒྱུ་རུ་བུ་སྟོག་པོ་རུ་ཆགས་སྲིད། ཆགས་ཡོད་ཟེར་ར། ད་ལྟ་ཨེ་ནར་ཇི་དེ་དེ་འདྲ་འགྲོ་ཡིན་ན་ཁྱེད་རང་ཚོ་ཡང་མིག་ལ་དཀའ་ངལ་འགྲོ་ཡོད་སྐྱོ་མིག་སྐྱོ་རུ་ལབ་ར། མིག་སྐྱོ་རུ་ཡོད་ཟེར། མིག་ཤེལ་གྱོན་གྱི་ཡོད་སྲིད་རེད། མིག་སྐྱོ་ཡོད་ན་ཡང་མིག་ཁྱེད་རང་ཚོ་ད་སོ་སོ་མིག་ལ་གཟབ་གཟབ་བྱེད་ལ་ཞིག་ར། ཨ་ནི་སུ་སུ་སུ་ད་ང་ཚོ་ཡོད་སེམས་པ་བུ་སྟོག་པོ་ཆགས་སུ་སུ་སུ་བསམ་འདྲ་མི་འདྲ་འཁོར་ཨེ་འདྲ་བྱེད་དོ། ང་ཚོ་བུ་སྟོག་པོ་རུ་ཆགས་ཡ་དང་ཨ་ནི་ཁ་ཤས་འགྲོ་ཡིན་ན་ཡང་གཉིད་ཁ་པར་མང་པོ་ལྟ་ནས་འཕྱི་བོ་དེ་ལ་སོགས་པ་གཉིད་མ་ཁུག་ནས་ཨ་ནི་བསམ་འདྲ་མི་འདྲ་འཁོར་དེ་དང་སུ་སུ་ཡོད་སུ་སུ་སུ་བསྡམས་བཞག་རྒྱུ་རུ་དེ་འདྲ་ཡིན་ན་ཁྱེད་རང་འདྲ་བྱེད་མ་རེད་ལ་ཞིག་ར། ཁྱེད་རང་སུ་སུ་དེ་ནས་མ་ཐོན་ཡ་འདུག་ཨ། དེ་ནས་མ་ཐོན་ན་ཐོན་ན་མ་ཐོན་ཡ་འདུག་ར། དེ་ཚོ་མ་ད་ཡང་ཁ་ཤས་སུ་སུ་བསམ་ད་ཡང་ཁ་ལོར་ད་བསམ་མང་འདྲ་མི་འདྲ་བཏང་ནས་བསམ་བློ་འདྲ་མི་འདྲ་བཏང་ར་ནི་སུ་སུ་བསྡམས་བཞག་རྒྱུ་རུ་ཆགས་ཆོག་ཡང་དེ་ཁྱེད་རང་ཚོ་དེ་མ་བྱེད། ཁྱེད་རང་ཐོན་ན་ནམ་མཁའ་འདུག་ལ་ཞིག་ར། ཐོན་ན་དེ་ནས་ཕར་ཐོན་འགྲོ་ཡ་འདུག་ཨ་ནི་བསམ་འདྲ་མི་འདྲ་བཏང་བ་མ་རེད། ཡ་གཉིད་ཡག་པོ་ཁུག་ཨ་ནི་བསམ་འདྲ་མི་འདྲ་མ་བཏང་། སུ་སུ་སུ་སེམས་པ་ལྷོད་ལྷོད་བྱེད། སེམས་པ་གུ་ཡངས་པོ་བྱེད། སེམས་པ་བུ་སྟོག་པོ་མ་བྱེད་ལ་ཞིག་ར། ཁྱེད་རང་ཚོ་ཨེ་ནར་ཇི་དེ་འདྲ་རུ་ཞིག་འདུག་ར། ལོ་ད་རྟགས་ཚོ་ལ། ཡིན་ན་ཡང་ཡོང་རྒྱུ་བདེ་བའི་གི་ཨེ་ནར་ཇི་དེ་ག་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་དཔལ་འབྱོར་ཡག་རུ་འགྲོ་ཡ་དང་སྐྱིད་པོ་འགྲོ་ཡ་དང་དཔལ་འབྱོར་དེ་ཚོ་ཡག་རུ་འགྲོ་ཡ་དང་ག་རེའི་ཐོག་ལ་ཡིན་ནའི་རི་ལེ་ཤན་ཤིབ་ཡིན་ནའི་རེད། དམིགས་བསལ་དཔལ་འབྱོར་སྒང་ལ་དཔལ་འབྱོར་ཡག་རུ་འགྲོ་ཡ་རེད། དཔལ་འབྱོར་རག་ཡ་འགྲོ་དང་དཔལ་འབྱོར་རོགས་རམ་འགྲོ་རག་སྲིད་རེད། སོ་སོ་དཔལ་འབྱོར་ཡག་པོ་ཆགས་སྲིད་རེད། ག་རེའི་ཐོག་ལ་ཡིན་ནའི་ཡག་པོ་ཆགས་འདུག་ར། ཨེ་ནར་ཇི་དེ་ཡག་པོ་རག་གི་འདུག་ཁྱེད་རང་ལ་ད་དམིགས་བསལ་དཔལ་འབྱོར་སྒང་ལ་བི་ཛི་ནེ་སི་འདྲ་བོ་ཡིན་ནའི་རེད། སོ་སོ་ལ་དཔེ་ནས་ད་ག་ལབ་དགོས་རེད། སོ་སོ་སྣང་བ་སྐྱིད་སྐྱིད་ཕྱིན་ཏེ་ད་སྐྱིད་པོ་སྐྱིད་པོ་ཕྱིན་ཏེ་འགྲོ་ཡ། དམིགས་བསལ་དཔལ་འབྱོར་སྒང་ལ་ཏོག་ཙམ་ཡར་རྒྱས་འགྲོ་ཡ་དང་དཔལ་འབྱོར་ཡག་རུ་འགྲོ་ཡ་དང་དེ་འདྲའི་དཔལ་འབྱོར་རོགས་པ་རག་ཡ་ག་རེ་ནས་ཡོང་སྲིད་ར། ཁྱེད་རང་ཚོ་ཡང་དཔལ་འབྱོར་དཀའ་ངལ་འགྲོ་ཡོད་ན་ཡང་མི་དཔལ་འབྱོར་ཡག་པོ་ཡོད་ས་ལ་དཔལ་འབྱོར་རོགས་པ་བྱེད་ད་ལབ་ཡ་དང་དེ་འདྲ་ཡོད་ར། དཔལ་འབྱོར་ཐོག་ལ་ཡང་ཁྱེད་རང་ཚོ་ཞུ་དེ་འདྲའི་དཀའ་ངལ་ཡོང་རྒྱུ་མ་རེད་ཤག་ར། སོ་སོ་ཨ་ནི་དཔལ་འབྱོར་སྒང་ལ་འགྲིག་སེ་འགྲོ། འགྲིག་པ་ལས་མང་ང་འགྲོ་ཡ་ཁ་ཤས། ཨ་ནི་འདི་འདྲ་སྟོན་གྱི་འདུག་ར། ཨེ་ནར་ཇི་ཡག་པོ་སླེབས་ཤག་ར་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་གི་ལོ་རྟགས་སྟག་ཚོ་གི་ཁྱེད་རང་ཚོ་གི་དགའ་རོགས་ཀྱི་ཨ་ནི་ཨེ་ནར་ཇི་ག་འདུག་ལབ་ན། ཨེ་ནར་ཇི་ག་འདུག་ལབ་ན། ཨ་ནི་དགའ་རོགས་ཀྱི་ཨེ་ནར་ཇི་དེ་ཨ་ནི་སྐད་ཆ་གཙང་མ་བཟོ་ཡས་དང་ཨ་ནི་ཁྱེད་རང་ཅི་ཞེ་ན་ཨ་ནི་ཁྱེད་རང་འགྲམ་ནས་ཁ་བྲལ་སོང་བ་འགྲོ་ཡིན་ས་རེད། ཁ་ཅིག་ན་ཁ་བྲལ་འགྲོ་ཡས་འགྲོ། ཁ་ཅིག་ན་ད་ང་གསར་པ་ཅིག་འགོ་བཙུགས་ཀྱི་འགྲོ་ལབ་ཡས་ཅིག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་ཁྱེད་རང་གི་པར་ཊི་ནར་གྱིས་ག་རེ་ལབ་འདུག་ལབ་ན། ཨ་ནི་ང་རང་རི་ལེ་ཤན་ཤིབ་གསར་པ་ཅིག་འགོ་བཙུགས་ཀྱི། ང་གཉིས་སྐད་ཆ་ཡག་པོ་བཤད་འོ། ཨ་ནི་སྐད་ཆ་ཅི་ཞེ་ན་ནི་གསར་པ་འགོ་རྦད་བཙུགས་ཚར་ཡོད་ཀྱི་ར། རྦད་ཁོ་ར་སྔོན་མ་ནས་ཨ་ནི་ག་ལབ་དགོས་རེད། ད་སྐད་ཆ་མའིན་ཌི་ལ་ཀླད་པ་གཙང་མ་བཟོས་ནས་ཨ་ནི་ཌི་སི་ཤན་ལེན་ནས་ནི་ཁྱེད་རང་གསར་པ་ཅིག་འགོ་བཙུགས་ཡ་རེད་ཤག་ར། ཨ་ནི་ག་ལབ་དགོས་རེད། ད་སྐད་ཆ་སོ་སོ་ཀླད་པ་ནང་སྐད་ཆ་ག་རེ་ཡོད་ནའི་ཡོད་འདི་ཚང་མ་གཏུབ་ནས་ད་གཙང་མ་བཟོས་འགྲོ་ཡ་ཅིག་ར། ད་སོ་སོ་གསར་པ་ཅིག་འགོ་བཙུགས་ཀྱི་ལབ་ཤག་ར། དམིགས་བསལ་གྱི་སོ་སོ་ད་ཁྱེད་རང་གི་རོགས་པ་དེ་པར་ཊི་ནར་ཅིག་ར། རོགས་པ་དེ་ག་རེ་ག་རེ་སྒང་ལ་གསར་པ་འགོ་བཙུགས་ཡ་ཡིན་ན། རི་ལེ་ཤན་ཤིབ་གསར་པ་འགོ་བཙུགས་ཡ་ཡིན་སྲིད་རེད། འགོ་བཙུགས་ཚར་ཡིན་སྲིད་རེད། འགྲོ་ཚར་ཡོད་སྲིད་རེད། ཡང་ན་ཁྱེད་རང་གི་དགའ་རོགས་དེ་དམིགས་ཡུལ་དང་ལས་ཀ་དང་ག་རེ་ཡིན་ནའི་གསར་པ་ཅིག་འགོ་བཙུགས་ཡ་ལ་སོགས་པ་ཡོད། གཙང་མ་བཟོས་ནས་ཡོད། ཁྱེད་རང་གི་ཀླད་པ་ནང་མང་པོ་ཡོད་རྒྱུ་ཚང་མ་གཏུབ་ནས་ད་ཀཊ་བྱས་ནས་གསར་པ་ཅིག new beginning of your communication ལབ་ར། ད་ཨ་ནི་མའིན་ཌི་ཀི་ལི་ཡར་ཆགས་ཡ་ཅིག་ར། འོ་འདི་འདྲ། འོ་དེ་རེད་ཤག་ར། ཨ་ནི་མོ་ཁྱེད་རང་གི་པར་ཊི་ནར་དེ་གིས་ཁྱེད་རང་ཧོབ་ག་རེ་བྱེད་འདུག་ལབ་ན། ད་ཕལ་ཆེར་ཅི་ཞེ་ན་ཁྱེད་རང་འགྲམ་ནས་ཁྱེད་རང་ལོ་རྟགས་སྟག་ཚོ་འགྲམ་ནས་ད་ཁྱེད་རང་འགྲམ་ནས་གཙང་མ་གཙང་རྐྱང་བཟོས་ནས་འགྲོ་ནས་མོ་རང་ནིའུ་རི་ལེ་ཤན་ཤིབ་ཡིན་ནའི་རེད། new business, new communication ག་རེ་ནིའུ་གསར་པ་ཅིག་འགོ་བཙུགས་བྱས་མོ་རང་རེ་བ་བྱེད་བསྡད་ཤག་ར། རེ་བ་དེ་ག་ལབ་ན་མོ་རང་རེ་བ་གསར་པ་ཅིག་བྱེད་བསྡད་ཤག་ད་ཁྱེད་རང་གི་པར་ཊི་ནར་བུ་ཡིན་ནའི་བུ་མོ་ཡིན་ནའི་རེ་བ་གསར་པ་ཧོབ་གསར་པ་ཅིག་ཡོད་ར། ད་རི་ལེ་ཤན་ཤིབ་ཡིན་ན་གསར་པ། ཨ་ནི་བི་ཛི་ནེ་སི་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་སློབ་སྦྱོང་ག་རེ་ཡིན་ནའི་གསར་པ་ཅིག་དམིགས་བསལ་རི་ལེ་ཤན་ཤིབ་འདྲ་བོ་ཡིན་ན་གསར་པ་ཅིག་འགོ་བཙུགས། དེ་གསར་པ་འགོ་བཙུགས་དང་དེ་གསར་པ་ནིའུ། ཨ་ནི་གསར་པ་ཅིག་རེ་བ་བྱེད་བསྡད་ཤག་མོ་རང་གི་ཡོང་རྒྱུ་བསྡད་པའི་ཨེ་ནར་ཇི་དེ་གསར་པ་ཅིག་ལ་རེ་བ་བྱེད་བསྡད་ཤག་ར། རེ་བ་ཧོབ་དེ་ནིའུ་ཧོབ་རེད་ཤག་ར། new hope, new communication ལབ་ར། new mental clear ལབ་ར། ད་མེན་ཊལ་ཐོཊ་སི་ཡོད་ར། ད་མེན་ཊལ་ཐོཊ་སི་ཀཊ་བྱས་ནས་ཨ་ནི་ཁྱེད་རང་ new hope your partner རེད་ཤག་པར་ཊི་ནར་ལོ་རྟགས་སྟག་གི་པར་ཊི་ནར་ཚོ། ད་ངས་ཁྱེད་རང་ཚོ་གི་ཡོད། ཨ་ནི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདུག་ལབ་ན། ལོ་རྟགས་སྟག་ཚོ་གི་ཨེ་ནར་ཇི་ལབ་རི་ལེ་ཤན་ཤིབ་ནང་ཀ་རེན་ཊི་ཕི་ལིང་། ད་ལྟ་གི་ཀ་རེན་ཊི་ཕི་ལིང་ལབ་ར། ཀ་རེན་ཊི་ཕི་ལིང་དེ་ག་འདུག་ལབ་ན་ཁྱེད་རང་ཚོ་ཧར་ཊི་བྷི་རེག་རེད་ཤག་ར། ཁྱེད་རང་ཚོ་ད་ཡང་མིན་ན་པཱསི་ཚར་ཚར་རྒྱུ་ཡིན་གྱི་རེད། ཡང་མིན་ན་ཉེ་ཆར་ད་ལྟ་ཡིན་སྲིད་རེད། ཡང་མིན་ན་དུས་འདས་པ། དུས་འདས་ཚར་ཡིན་གྱི་རེད། ཡང་མིན་ན་པཱསི་ཡིན་གྱི་རེད། ཡང་མིན་ན་པི་རེ་ཛེན་ཊི་ཡིན་གྱི་རེད། ལོ་རྟགས་སྟག་དེ་ཚོ་ག་འདུག་ན་ཧར་ཊི་བྷི་རེག་རེད་ཤག་ར། ལོ་རྟགས་སྟག་དེ་ཚོ་ཧར་ཊི་བྷི་རེག་རེད་ཤག I hate myself རེད་ཤག་ང་རང་ང་རང་དགའ་གི་མི་འདུག་ལབ་ཟེར། I hate myself for believing you. ང་ཁྱོད་རང་ལ་ཡིད་ཆེས་བྱེད་ནོར་ཤག་ལབ་ཟེར། Again and again. ངས་ཁྱོད་རང་ལ་ཡིད་ཆེས་བྱེད་རྒྱུ་དེ་ནོར་ཤག་ཨ་ནི་ང་རང་ང་རང་དགའ་གི་མི་འདུག་ལབ་ཟེར། ཁ་ཅིག་ན་ངས་ཁྱོད་རང་ལ་ཡིད་ཆེས་མང་པོ་བྱས་ཡིན། ཨ་ནི་ང་གཉིས་བྱུང་མ་སོང་ལབ་པ་རེད། ད་ཧར་ཊི་བྷི་རེག་ཆགས་བསྡད་ཤག་ལབ། ཧར་ཊི་བྷི་རེག་ཡང་ན་པཱསི་ལ་ཆགས་ཚར་བ། ཡང་ན་ཕི་ནིཤ། Heartbroken ཡང་ན་ཧར་ཊི་བྷི་རོ་ཀེན། ཡང་མིན་ན་you were heartbroken ཡང་མིན་ན་you are in heartbreak ལབ་ཆོག་ལོ་རྟགས་སྟག་དེ་ཚོ་ཨེ་འདྲ་ལ་ཧར་ཊི་བྷི་རེག་རེད་ཤག་ར། ཨ་ནི་ཀར་ཌི་གཅིག་ག་འདུག་ལབ་ན་ཌི་པེན་ཌེན་སི་རེད་ཤག་ར། ཌི་པེན་ཌེན་སི་ལབ་ན་ང་ག་ལབ་འོ་ལབ་ན་I am addicted to you. ང་ཁྱོད་རང་ལ་དཔེ་ད་ཨེ་ཌིག་ཊེཌ་རེད་ཤག་ཟེར། ཁྱོད་རང་ལ་དཔེ་ད་སྦྱར་བ་ནང་བཞིན། ཁྱོད་རང་ལ་དཔེ་སྣང་བ་འགྲོ་བ་ནང་བཞིན། ང་ཁྱོད་རང་དཔེ་དྲན་གྱི་འདུག་ལབ་ཤག I can't stop missing and loving you ལབ་ཟེར། ད་དེ་ཚང་མ་པཱསི་རེད་ཤག་ད་རི་ལེ་ཤན་ཤིབ་ག་ལབ་འོ་ད་ག་ལབ་འོ་separated or divorce ག་རེ་ནས་བྱས་ཙང་I am addicted to you ལབ་ཤག་ར། And can't stop missing and loving you. ང་ཁྱོད་རང་དྲན་གྱི་འདུག་ཁྱོད་རང་ལ་དགའ་གི་འདུག་ལབ་ཤག་ར། ནས་དེ་ཌི་པེན་ཌེན་སི་ལབ་ན་ཕར་ཚུར་རེ་བ་རེ་དགོས་ར། ད་ཉེ་བ་དགོངས་དག་མིག་པ་ན་རེད་ཤག That means you were separated and divorced anything. So ད་སིང་ག་ལབ་འོ་ད་འདི་རེད་ཤག་ར། ནི་ལོ་རྟགས་སྟག་དེ་ཚོ། ལོ་རྟགས་སྟག་གི་གསུམ་པ་ད་ཨེན་ཌི་རེད་ཤག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ཨེན་ཌི་ཆགས་ཚར་ཤག་དེ། བུ་མོ་ད་ཁྱེད་རང་གི་པར་ཊི་ནར་འདྲ་བོ་ཆ་བཞག་ན་ནིའུ་ཧོབ་རེད་ད། གསར་པ་ཅིག་འགོ་བཙུགས་ཡས། གསར་པ་ཅིག་འགོ་བཙུགས་ཡས། གསར་པ་ཧོབ་རེ་བ་གསར་པ་རེད་ད། That means you both are end relation, end relationship རེད་ཤག་ར། Not interest to continue ལབ་ཤག་ར། This relation move on རེད་ཤག་ད། ཁྱེད་རང་ཚོ་འགྲིག་གི་མེད་ན་མུབ་ཨོན་བྱེད་ལབ་ཤག་ར། ཁྱེད་རང་ཚོ་ད་ཕར་ཚུར་ཁ་བྲལ་ཚར་རྒྱུ་དང་ཌི་བོར་སི་སྤྲད་ཚར་རྒྱུ་དང་ཁ་སེ་པ་རེ་ཊེཌ་ཨེ་འདྲ་རེད་ད། ལོ་རྟགས་སྟག་དེ་ཚོ་སྤྱིར་བཏང་གི་ཨེན་ཌི་རེད་ཤག་ད། End of relationship རེད་ཤག་ར། ཨ་ནི་ཁྱེད་རང་ཚོ་གི་ ད་ལོ་ད་སྟག་ཚོ་ཁྱེད་རང་ཚོ་གི་པར་ཊི་ནར་ཡོད་ར། ཁྱེད་རང་ཚོ་ལ་དགའ་རོགས་ཡིན་ནའི་རེད། ཁྱོ་ག་སྐྱེ་དམན་ཡིན་ནའི་རེད། སུ་ཡིན་ནའི་ཁྱེད་རང་ཚོ་ཕར་ཕྱོགས་ངོས་ནས་ག་རེ་བསམ་གི་འདུག་ལབ་ན། ཁྱེད་རང་ཚོ་གི་ཕར་ཕྱོགས་ནས་ཨ་ནི་ཁྱེད་རང་གི་པར་ཊི་ནར་གི་རོགས་པ་གིས་ཁྱེད་རང་ལ་ཚུར་ཨ་ནི་ལན་ག་རེ་སྤྲད་འདུག་ལབ་ན། ཨ་ནི་ཌི་པར་ཅར་ལབ་ཟེར་ར། ཨ་ནི་དང་པོ་ཌི་པར་ཅར་མ་རེད་ད། Don't seek in financial help from me. ད་ང་འགྲམ་ནས་སྐུ་མཁྱེན་དཔལ་འབྱོར་ཐོག་ནས་རོགས་རམ་མ་གནང་རོགས་བྱེད་ལབ་ཤག་ར། ངའི་སྦ་ཁུག་སྟོང་པ་ཆགས་ཀྱི་འདུག་ལབ་ཤག་ར། ཨ་ནི་DEARTH ག་རེ། ཌར་ཐི་རེད། ཌར་ཐི་རེད། ག་རེ་ད་དེ་ཀློག་སྟངས་ཧ་མ་སོང་། ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། ཁྱེད་རང་ལ་ལབ་ཤག་མེ་སེ་ཇི་ལོ་ད་སྟག་ཚོ་ལ། ཨ་ནི་ཁྱོད་རང་ང་འགྲམ་ནས་ཨ་ནི་དཔལ་འབྱོར་ཐོག་ནས་རོགས་པ་མ་ལེན་རོགས་བྱེད། ང་སྦ་ཁུག་སྟོང་པ་ཆགས་ཀྱི་འདུག་ལབ་ཤག་ར། Don't seek financial help from me ལབ་ཤག་ར། ཨ་ནི་ཁྱོད་རང་གི་པར་ཊི་ནར་གི་ད་ཕར་ཕྱོགས། ཁྱེད་རང་གི་ཕར་ཕྱོགས་པར་ཊི་ནར་ཡོད་ར། ཨ་ནི་གཅིག་ག་རེ་འདུག་ན། ཌི་སིཊ་རེད་ཤག་ར། ཌི་སིཊ་ལབ་ན། Your cheating is not a mistake, it is a choice. ཨ་ནི་ཁྱོད་རང་གིས་ང་ལ་ཅི་ཊིང་བྱས་འདུག་ལབ་ཤག་ར། ཅི་ཊིང་དེ་ཁྱོད་རང་གི་ནོར་འཁྲུལ་གང་ཡང་མ་རེད། ཁྱེད་རང་གི་གདམ་ག་རེད། ཁྱེད་རང་སོ་སོས་བདམས་བཞག་རྒྱུ་ཅིག་རེད་ལབ་ཤག་ར། ཨ་ནི་ཁྱེད་རང་ཅི་ཊིང་བྱེད་ཡོད་ན་ནི། ཅི་ཊིང་འདྲ་བོ་བྱེད་ཡོད་ན་ནི། ཅི་ཊིང་བྱེད་ཡོད་མེད་ཧ་མ་སོང་ར། ཅི་ཊིང་བྱེད་ཡོད་ན་ནི་ཁྱེད་རང་ཅི་ཊིང་དེ་ཁྱེད་རང་གི་ནོར་འཁྲུལ་གང་ཡང་མ་རེད། ཁྱེད་རང་གིས་བདམས་བཞག་རྒྱུ་ཅིག་རེད་ལབ་ཤག་ར། མོ་རང་གི་ཕར་ཕྱོགས་ནས་ཁྱེད་རང་གི་རོགས་པ་དེ་ཕར་ཕྱོགས་ནས་ལན་ཡིན་ལན་ལོག་ར། ཡིན་ལན་གཅིག་ཨ་ནི་ང་ལ་དཔལ་འབྱོར་ལ་རོགས་པ་བྱེད་ཐུབ་ས་མ་རེད་ལབ་ཤག་ར། གང་ཡིན་ཟེར་ཅི་ཞེ་ན། ཕར་ཕྱོགས་དེ་དཔལ་འབྱོར་དཀའ་ངལ་ཡོད་ཀྱི་ར། ཡང་ད་ཕར་ཕྱོགས་དེ་རོགས་པ་དེ་དཔལ་འབྱོར་ལ་དཀའ་ངལ་ཡོད་སྲིད་ར། སྦ་ཁུག་སྟོང་པ་ཡིན་ཟེར། ཨ་ནི་མཐའ་མ་དེ་ག་ལབ་འདུག་ལབ་ན། ཌི་པར་ཅར་རེད་ཤག་ད་ཌི་པར་ཅར་ལབ་ན་ཁ་བྲལ་འགྲོ་ཚར་ཡིན་གྱི་རེད་སྔོན་མ་ནས། ཅི་ཞེ་ན་ནི་ད་ལྟ་གལ་སྲིད་པི་རེ་ཛེན་ཊི་དེ་འདྲས་ཁྱེད་རང་ཚོ་ཅི་ཞེ་ན་ཡང་སེ་པ་རེ་ཊི་ཆགས་ཡོད་ན་ནི་ཌི་པར་ཅར་རེད་ཤག་ར། ཨ་ནི་ཅི་ཞེ་ན་སྔོན་མ་པ་སི་ན་ད་ཁྱེད་རང་ཚོ་ཁ་བྲལ་ཚར་ཡོད་ཀྱི་རེད། ག་རེ་ནས་ཌི་པར་ཅར་ལབ་ན་ད་ཁྱེད་རང་ཚོ་ཁ་བྲལ་ནས་ཁ་ལོ་རེད། I am leaving ལབ་ཤག་ང་འགྲོ་གི་ཡིན་ད་ལབ་ཤག from your ང་འགྲོ་གི་ཡིན་ད་ལབ་ཤག་ར། ཁྱེད་རང་གི་མི་ཚེ་ནས་ཨ་ནི་ག་ཅིག་འགྲོ་གི་ལབ་ན། དཔེ་རྒྱུ་མཚན་མང་པོ་ཅིག་ཐོག་ནས་ཨ་ནི་ང་འགྲོ་གི་ཡོད་ལབ་ཤག་ར། རྒྱུ་མཚན་མང་པོ་ཅིག་ལ་བལྟས་ནས་ང་འགྲོ་གི་ཡོད་ལབ་ཤག་ར། ཁྱེད་རང་རོགས་པ་གིས། I am leaving from your life for many reasons ལབ་ཤག་ར། ང་རང་ད་འགྲོ་དགོས་རྒྱུ་མཚན་དེ་གང་ཡིན་ལབ་ན་ཁྱོད་རང་། ཡ་ཡང་། ཨ་ནི་ཁྱོད་རང་རི་ཛན་མང་པོ་ཅིག་གི་ཐོག་ནས། རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་ང་དེ་བྱེད་ཀྱི་ཡོད་ལབ་ཤག་ར། ཁྱེད་རང་བཞག་ནས་འགྲོ་གི་ཡོད་ལབ་ཤག་ར། ཨ་ནི་འོན་ཏེ་གི་གཅིག་ད་སྐད་ཆ་བཤད་སྟངས་འགྲིག་མ་འགྲིག་འདྲ་བོ་ཅིག་ཡིན་སྲིད་རེད། བརྩེ་དུང་སྒང་ལ་ཡང་རོ་མན་ཊིག་མེད་པ་དང་མང་པོ་ཞིག་འདུག་ཨ། ད་རོ་མན་ཊིག་ཞེ་དྲག་མེད་ས་ར། ཨ་ནི་སོ་སོ་དམིགས་ཡུལ་སྒང་ལ་དོ་སྣང་མང་བ་བྱས་དང་། ཨ་ནི་སོ་སོ་བརྩེ་དུང་ལ་ཡང་ཁ་ཤས་རོ་མན་ཊིག་ཞེ་དྲག་མེད་པ་དང་དེ་འདྲའི་གི་ཡིན་སྲིད་རེད། ཨ་ནི་ག་རེ་ཡིན་ནི་ད་འགྲོ་གི་ཡིན་ལབ་ཤག་ར། ཌི་པར་ཅར་ལ་འགྲོ་ཚར་ཡོད་ར། ཅི་ཞེ་ན་པ་སི་ནི་པ་སི་འགྲོ་ཡིན་ན་ནི་ཡང་འགྲོ་ཚར་རྒྱུ་གི་བེད་སྔོན་མ་ནི་ད་འགྲོ་ཚར་ནི་ལོ་མང་པོ་འགྲོ་ཚར་ཡོད་ཀྱི་ར་ཁྱེད་རང་ཚོ། འོ་དེ་རེད། ཅི་ཞེ་ན་ནི་ད་ལྟ་འགྲོ་བཞིན་པ་འགྲོ་བཞིན་པ་ལོག་ར་འགྲོ་བསྡད་ཡོད་རེད། ཡ་ཡ། ཨ་ནི་ལོ་ད་སྟག་ཚོ་གི་ཨ་ནི་ཁྱེད་རང་ཚོ་གི་རྩིས་འདི་ད་ག་རང་ཡིན་ར། ཨ་ནི་ཁྱེད་རང་ཚོ་འགན་མང་པོ་འཁྱེར་ཡོད་ན་ཨ་ནི་འགན་འཁུར་དེ་བགོ་བཤའ་རྒྱག་རོགས་བྱེད། ཨ་ནི་ཁྱེད་རང་ཚོ་ཨ་ནི་ཧར་ཌི་ཝོར་ཀིང་རེད་ཤག་ཁྱེད་རང་ཚོ་སྤྱིར་བཏང་ནས་ཁྱེད་རང་ཚོ་དཀའ་ལས་མང་པོ་རྒྱག་མཁན་ཅིག་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ད་སོ་སོ་གི་ཨིན་ཊུ་ཤན་ཡག་པོ་ཡོད་ས་རེད། སོ་སོ་སེམས་པ་ནང་ལ་ཚོར་བ་དེ་ལ་ཡང་སོ་སོ་གི་ག་ལབ་དགོས་རེད། ད་མངོན་ཤེས་དེ་ལ་ནི་སོ་སོ་ཉན་བྱས་ནི་སོ་སོ་མངོན་ཤེས་དེ་ལ་ཉན་ནས་ནི་སོ་སོ་ཡང་ཐག་གཅོད་བྱས་དེ་འདྲའི་གི་འདུག་ར། ཁྱེད་རང་ཚོ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་པ་ལ་སོགས་པ་དང་ནི་ཁྱེད་རང་ཚོ་ད་ཏིས་འགོར་ས་ར། ཁྱེད་རང་ཚོ་གསར་པ་ག་རེ་བཙུགས་ནས་གསར་པ་ག་རེ་འགོ་བཙུགས་ནས་ཡང་ནི་ཏིས་ཡང་ག་ལེ་ག་ལེ་བོ་རིང་འགྲོ་བྱེད་ནས་ཡོད་ཉོབ་ཏོ་བྱེད་ནས་ག་ལེ་ག་ལེ་དོན་དག་འགྲུབ་པའི་བྱོས་ར། ཁྱེད་རང་ཚོ་ག་རེ་འགོ་བཙུགས་ནས་འགྲིག་གི་འདུག་ར། འོ་ག་རེ་བཙུགས་ནས་འགྲིག་འདུག་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡིན་ནའི་རེད། ཚོང་ཡིན་ནའི་རེད། སློབ་སྦྱོང་བྱས་ཡིན་ནའི་རེད། ཕར་ཐར་སི་ཊ་ཌི་ཡིན་ནའི་རེད། ག་རེ་ཡིན་ནའི་ཡིན་ནའི་ཡང་ཏིས་ཅིག་འགོར་རེ་བྱོས་ར། དུས་ཚོད་རིང་པོ་ཡིན་ནའི་རི་ལེ་ཤན་ཤིབ་འདྲ་བོ་བྱས་ན་ཁྱེད་རང་ཚོ་རོ་མན་ཊིག་ཞེ་དྲག་མི་འདུག་ནི་སོ་སོ་དམིགས་ཡུལ་ལ་མང་ང་དོ་སྣང་བྱེད་ཡོད་དུས་ནི་ཁྱེད་རང་ཚོ་ཡང་སོ་སོ་རོགས་པ་ལ་ནི་ཏིས་རོ་མན་ཊིག་བྱས་དང་ཅིག་བརྩེ་དུང་སྒང་ལ་ཏིས་དེ་བྱས་ཨེ་འདྲ་འགྲོ་སྟོན་གྱི་འདུག་ནི་སེམས་པ་སྐྱོ་དེ་ནི་སེམས་པ་མ་སྐྱོ་ར། ཁྱེད་རང་ཚོ་ད་དེ་པ་སི་རེད། ད་ཁྱེད་རང་ཚོ་སེམས་པ་སྐྱོ་ཡོད་ན་ཡང་སེམས་པ་མ་སྐྱོ། སོ་སོ་ཨོ་ཕར་ཡོད་ན་ལེན། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་གི་ཁྱེད་རང་ཚོ་ནེ་ཝར་གིབ་ཨབ་རེད་ཤག་ར། ཁྱེད་རང་ཚོ་དཔེ་དཀའ་ལས་རྒྱག་མཁན་ཅིག་རེད་ཤག་ར། ད་ཁྱེད་རང་ཚོ་ཚང་མ་ལོ་དཀའ་ལས་རྒྱག་མཁན་ཅིག་རེད་ཤག་ནེ་ཝར་གིབ་ཨབ། དཀའ་ལས་རྒྱབ་རྒྱབ་རྒྱབ་ནེ་ཝར་གིབ་ཨབ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་དེ་ག་རེ་ལབ་ན་འདི་ད་ལྟ་དེ་ལ་ཐོན་སོང་ཨ། ཁྱེད་རང་ཚོ་གི་འཕྲོད་བསྟེན་ལ་ཐོན་སོང་ཨ། སྐར་དེ་ཨ་ནི་འཕྲོད་བསྟེན་ལ་ཡིན་ན་ཁྱེད་རང་ཚོ་འཕྲོད་བསྟེན་ལ་དེ་སོ་སོ་ལུས་རྩལ་རྩེ་ལ་སོགས་པ་དང་སྨན་ཟ་ཡ་ལ་སོགས་པ་དང་བུད་མེད་ཟ་ཡ་ལ་ང་ཚོ་ཨ་ཡུར་ཝེ་དིག་ལག་འདུག་ར། ཁྱེད་རང་ཚོ་ལ་ལག་འདུག་ར། ཨ་ནི་ཁྱེད་རང་ཚོ་ག་ལེ་ག་ལེ་བྱས་ལ་དཔལ་འབྱོར་ཡག་པོ་ཆགས་ཡ་ལ་སོགས་པ་སོ་སོ་སྐྱིད་པོ་བྱུང་བསྡད་ཡ་ལ་སོགས་པ་ཡོད་ཚང་མ་ཚང་ཡ་ག་ལེ་ག་ལེ་མང་པ་ད། ཨ་ནི་ཁྱེད་རང་ཚོ་བུ་སྟོག་པོ་འགྲོ་ཆ་ཡིན་ན་མ་བྱེད་ར། སོ་སོ་བུ་སྟོག་པོ་མ་བཟོས། སོ་སོ་ལྷོད་ལྷོད་བྱེད། སེམས་པ་སྐྱིད་པོ་བྱེད། མིག་ནད་པ་ཡིན་ན་མིག་ལ་དཀའ་ངལ་འགྲོ་ཡོད་སྲིད། མིག་ནད་པ་ཡིན་ན་མིག་ལ་བརྟག་དཔྱད་བྱས་ནས་རེད། ག་རེ་ནས་རེད། ཨ་ནི་སོ་སོ་བུ་སྟོག་པོ་མ་བྱེད། སོ་སོ་དམ་བཞག་རྒྱུ་རུ་མ་བྱེད། ལྷོད་ལྷོད་བྱེད། འདི་རེད་ཤག་ཨ་ནི་ཁྱེད་རང་ཚོ་བྷི་ལེ་སིང་ནི་ཡག་པོ་འདུག་སྐྱིད་པའི་ཉི་མ་ཤར་ས་རེད། རྣ་བ་སྐྱིད་པོ་བྱེད་ལ་ཤི་ར། ནི་སྐད་ཆ་ཡག་པོ་སྐད་ཆ་ཐོག་ནས་བར་ཆད་འདུག་ཨ། ཁྱེད་རང་ཚོ་ལ་སྐད་ཆ་ཡག་པོ་ཁ་རི་ཁ་ཐུག་ལོ་རྟགས་སྤྱིར་བཏང་ལོ་རྟགས་སྟག་དེ་ཚོ་ཁ་རི་ཁ་ཐུག་ཡོད་ར། ཨ་ནི་ཁ་རི་ཁ་ཐུག་ཡིན་ན་ནི་ཁྱེད་རང་ཚོ་ཡང་སྐད་ཆ་བཤད་སྟངས་དེ་ཅིག་འཇམ་པོ་འགྲོ་བ་དང་། འཇམ་པོ་བཤད་དང་སྐད་ཆ་ཡག་པོ་བཤད་དང་སྐད་ཆ་བཤད་སྟངས་ལ་གཟབ་གཟབ་བྱེད་ལ་ཤར་ཁྱེད་རང་ཚོ་དེ་བར་ཆད་སྟོན་གྱི་ཡོད་རེད། ཡང་སྐད་ཆ་བཤད་སྟངས་ཀྱིས་ཁྱེད་རང་ཚོ་ལ་ཡང་ཕོག་ཁྱེད་རང་ཚོའི་མི་ཚེ་ལ་སྐྱོན་རྒྱག་ཡ་ཅིག་ཡོད་ར། ཕོག་ཐུག་ཤོར་ནས་ཕར་ཕྱོགས་ལ་སུ་དང་སུ་ཡིན་ནའི་ལ་སྤུ་གུ་ཡིན་ནའི་ཁྱོ་ག་ཡིན་ནའི་སྐྱེ་དམན་ཡིན་ནའི་རེད། ད་ལས་ཀ་བྱེད་ས་ལ་ཡིན་ནའི་ག་རེ་ཡིན་ནའི་འོ་འདི་རེད། ཡ་ཡ་ནི་ཁྱེད་རང་ཚོ་ཨོབ་ཤན་འདུག་ར། དཀོན་མཆོག་གི་བྷི་ལེ་སིང་འདུག་ཁྱེད་རང་ཚོ་ལ། དེ་རེད། ཨོབ་ཤན་གཉིས་གཉིས་ག་རེ་ལ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་ཡི་གེ་སྦྱང་ཡ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། བི་ཛི་ནེ་སི་བྱེད་ཡ་ཡིན་ནའི་རེད། ཁྱེད་རང་ཚོ་ལ་ཨོབ་ཤན་གཉིས་གཉིས་འདུག་སི་ཊེབ་ལེན་ལ་ཤི་ར། ཁྱེད་རང་ཚོ་ཡང་མང་པོ་ཕྱི་རྒྱལ་ལ་འགྲོ་སྲིད་ཀྱི་རེད། ཕྱི་རྒྱལ་འགྲོ་ཡ་གོ་སྐབས་འགྲོ་ཡིན་ནའི་རེད། ཡང་ཁྱེད་རང་ཚོ་རི་ལེ་ཤན་ཤིབ་འགྲོ་ཡིན་ན་ཡང་རི་ལེ་ཤན་ཤིབ་དེ་ཚོ་ཅིག་བྱས་ན་ནི་ཡང་ཁྱེད་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་ན་ཡང་སོ་སོ་གི་པར་ཊི་ནར་དེ་ཐག་རིང་པོ་ལ་ཡོད་སྲིད་རེད། ཨ་ནི་ཁྱེད་རང་ཚོ་ཡང་མ་ཊེ་རེ་ཝལ་བྱེད་གོ་སྐབས་རག་སྲིད་རེད། ག་རེ་ནི་སྟོན་གྱི་ཡོད་རེད་འདི། ཡ་ཡ། ཨ་ནི་ལོ་རྟགས་སྟག་ཚོ་སྤྱིར་བཏང་གི་ལོ་རྟགས་སྟག་ཚོ་ཁ་རི་ཁ་ཐུག་ཡོད་རེད། ཨ་ནི་དེ་བོད་པ་ཐོག་ནས་ཆ་བཞག་ན་ཨ་ནི་ཕྱི་ཚུལ་ནས་དེ་རྩུབ་པོ་བྱེད་ར། ནང་ལོགས་ལ་ཨ་ནི་སེམས་པ་བཟང་པོ་ཡོད་རེད། ཁ་རི་ཁ་ཐུག་ལོ་ཡལ་ཊི་ཡོད་རེད། དྲང་པོ་ཡོད་རེད། ཨ་ནི་མི་ལ་རོགས་པ་བྱེད་ཀྱི་རེད། སེམས་པ་བཟང་པོ་ཡོད་རེད། ཁ་རི་ཁ་ཐུག་ཡོད་རེད། ཨ་ནི་ཕྱི་ཚུལ་ནས་ཞེད་སྣང་ཚ་པོ་ཁ་ལོར་རྩུབ་པོ་འགྲོ་དུས་ནས་ནང་ལོགས་ནས་སེམས་པ་བཟང་པོ་མི་གཞན་ལ་སེམས་པ་བཟང་པོ་ཡོད་རྒྱུ་ད་ཡོད་ར། འོ་དེ་འདྲའི་འགྲོ་ཡིན་བསམ་སོང་ར། ལོ་རྟགས་སྟག་ལ་ཨ་ནི་ལོ་རྟགས་སྟག་དེ་ཚོ་དཔེ་སྡུག་རུས་ཅིག་བྱས་ན་སྡུག་རུས་ཞུ་ཡོད་ར། ད་བརྟན་པོ་འགྲོ་ཡོད་རེད་བསམ་གྱི་འདུག་ར། ལོ་རྟགས་སྟག་ཡ་ཡ། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གོང་དུ་ཞུས་ཡིན། ལོ་རྟགས་སྟག་ཚོ་ཨ་ནི་བོད་སྐད་ཐོག་ནས་ག་ལབ་ན་རང་གཤིས་དྲང་བདེན་རེད་ཤག་ར། སོ་སོ་གཤིས་ཀ་དེ་དྲང་པོ་དང་བདེན་པ། བདེན་པ་སྒང་ལ་འགྲོ་མཁན་རེད་ཤག་ར། རང་གཤིས་དྲང་བདེན་དང་གནས་ལུགས་ལ་གཙོ་བོ་བྱེད་ལ་ས། ད་གནས་ཚུལ་ག་རེ་ནས་དེ་ལ་ད་གནས་ལུགས་ལྡན་པ་ལབ་ར། ད་ང་ཚོ་འོ་དེ་ལ་གཙོ་བོ་བྱེད་མཁན་རེད་ཤག་ར། ཨ་ནི་ཕྱི་ཚུལ་ནས་རྩུབ་ཀྱང་ཕྱི་ལོགས་ནས་ལྟ་ན་རྩུབ་པོ་ཡོད་རེད་ཟེར་ར། ནང་ལོགས་ལ་སེམས་པ་བཟང་པོ་ཡོད་རེད་ཟེར་ར། ཨ་ནི་བུད་མེད་ཡིན་ན་ཨ་ནི་དེ་ལས་ལྡོག་སྟེ་གསར་གཏོད་ཀྱི་ནུས་པ་ལྡན་ལ་ཟེར་ར། བུ་མོ་ཅིག་ཡིན་ན་ཨ་ནི་གསར་བ་འདི་བྱས་འདི་འདྲའི་ནུས་པ་ལ་ལྡན་པོ་ཡོད་རེད་ཟེར་ར། ནུས་པ་ལྡན་ལབ་ན། ནི་སྤྲོ་སྣང་ཅན་ཞིག་ཡིན་ལ་ཟེར་ར། ནི་དཔེ་ད་སོ་སོ་སྤྲོ་སྣང་སྐྱིད་པོ་ཅིག་ལྡན་མཁན་ལབ་ར། སྤྲོ་སྣང་ཅན་ལབ་ན་དཔེར་ན་གཞས་ཞབས་བྲོ་དང་ག་རེ་ནི་ད་དེ་འདྲ་ལ་དགའ་བོ་ཡོད་རྒྱུ་ལབ་ར། སྤྲོ་སྣང་ཅན་ཞིག་ཡིན་ལ་ཟེར་ར། མི་གཞན་གྱིས་རང་ལ་བརྩེ་དུང་སྟེར་ལ་ཟེར་ར། མི་གཞན་དག་གིས་ཁྱོད་རང་ལ་བརྩེ་དུང་སྤྲད་ཀྱི་རེད་ལ་ཟེར་ར། སྤྲོ་སྣང་ཅན་ཅིག་ཡིན་ཟེར་ར། ནི་བྱ་བ་མི་གཞན་དག་གིས་ཁྱོད་རང་ལ་བརྩེ་དུང་ཡག་པོ་སྤྲད་ཀྱི་རེད་ལ་ཟེར་ར། ལོ་རྟགས་སྟག་ཚོ་ལ་ནི་བྱ་བ་ཐམས་ཅད་འགྲུབ་ཟེར་ར། བྱ་བ་ཐམས་ཅད་ནི་འགྲུབ་ལ་ཟེར་ར། ཨ་ནི་བྱ་བ་ཐམས་ཅད་འགྲུབ་ཀྱི་འདུག་ལ་ཟེར་ར། ཨ་ནི་འགུལ་སྐྱོད་ཐམས་ཅད་སྤྱིར་བཏང་ཡིན་ལ་ཟེར། ད་ག་རེ་བྱས་པ་ནི་ཡང་སྤྱིར་བཏང་འགྲོ་གི་ཤག་ར། དཀའ་ལས་མང་པོ་རྒྱག་དགོས་མི་བྱེད་ར་ཤག་ར། ཨ་ནི་ལོ་འཁོར་12ནས་ཡང་ལོ་འཁོར་12ནང་ལོགས་ནས་ཆེས་བཟང་ཤོས་ཡག་ཤོས་ཅིག་རེད་ལ་ཤག་ཅིག་ཡོད། ཨ་ནི་རླུང་རྟ་དར་ས། རླུང་རྟ་དཔེ་དར་པོ་འདུག་ར། ཁྱེད་རང་ཚོ་ཨ་ནི་རང་བཞིན་བརྟན་པོ་རེད་ཤག་ར། ཁྱེད་རང་ཚོ་ཕའུན་ཌེ་ཤན་མང་སོང་ནས་བརྟན་པོ་གཞི་རྩ་བརྟན་པོ་རེད་ཤག་ར། ཕའུན་ཌེ་ཤན་ལབ་ར། ཕའུན་ཌེ་ཤན་ལབ་ར། གཞི་རྩ་བརྟན་པོ་རེད་ཤག་ར། ཨ་ནི་བྱ་བ་ཐམས་ཅད་དཀའ་སྤྱད་སྡུག་རུས་ཀྱིས་བསྒྲུབས་ན་བཟང་ལ་ཟེར། ཨ་ནི་ལས་ཀ་ག་རེ་བྱས་ནས་དཀའ་སྤྱད་དཀའ་ལས་བརྒྱབ་ནས་ད་སྡུག་རུས་བྱས་ནས་ནི་ལས་ཀ་བྱས་པ་ན་དཔེ་ཡག་པོ་འདུག་ལ་ཟེར། བྱ་བ་ཐམས་ཅད་དཀའ་སྤྱད་སྡུག་རུས་ཀྱིས་བསྒྲུབས་ན་བཟང་ཟེར། ཨ་ནི་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་ཡིན། གྲོགས་པོ་གྲོགས་མོ་ར་ལ། གྲོགས་པོ་ཡིན་ནའི་རེད། གྲོགས་མོ་ཡིན་ནའི་རེད། དམིགས་བསལ་གྱི་སོ་སོ་གི་མི་ཚེ་སྐྱེལ་རོགས་ཡིན་ནའི་རེད། ཡག་ཤོས་དེ་རྟ་ཁྱི་ཕག Best partner སུ་རེད་ལབ་ན། Partner is རྟ་ཁྱི་ཕག་རེད་ཤག་ར། Horse, dog and boar རེད་ཤག་བོར་ལབ་ན་པིག་ལབ་ར། རྟ་ཁྱི་ཕག་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ལས་ཀ་སྤྱི་གཉེར་པ། གཉེར་པ། ཡང་ན་ལས་བྱེད་པ་བྱས་ན་ཡག་པོ་འདུག་ལས་བྱེད་པ། ལས་བྱེད་པ། ཡང་ན་སྤྱི་གཉེར་གཉེར་པ་དེ་རུ་ཡོད། ཨ་ནི་ཁོ་རང་དབྱིན་ཇི་ཐོག་ནས་ལོ་ཡལ་ཊི་རེད་ཤག་ཀ་རེ་ཇེས། ཀ་རེ་ཇེས་རེད་ཤག་ར། བློ་ཁོག་ཆེན་པོ་ལབ་ར། ཇེ་ནེ་རེས། ཨ་ནི་ your partner horse, dog and pig, best partner. ཨ་ནི་ལོ་རྟགས་སྟག་ལ་ད་ག་ཙམ་ཡིན་ར། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་ས་ཕྱོགས་ག་པར་བཞུགས་ནའི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཚང་མ་ལོ་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་ནས་གསལ་བ་ཤོག་ཚང་མ་ལ་སྐྱིད་པོ་བྱུང་བ་ཤོག་ཚང་མ་ལ་སྐྱིད་པོ་བྱུང་ནས་བཞུགས་རོགས་གནང་། རྗེས་སུ་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་ལའིཀ་ཤེར་ཀོ་མེན་ཊི་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་འདུག་བཱའི་བཱའི།